སླར་ཡང་རང་ལ་ལྷ་དང་མཉམ་པའི་སེམས་ཅན་ཐམས་ཅད་ཆོས་བསམ་པ་སེམས་པ་སྣང་བར་གྱུར། གང་དུ་གསུངས་པ་བྱེད་པའི་ཆོས་ནི། ཆོས་རྗེ་འཇམ་དཔལ་ས་སྐྱ་པཎྜི་ཏ་ཡིས་མཛད་པའི་ཆོས་འབྱུང་ཆེན་མོ་ཞེས་བྱ་བ་དེ་ཉིད་ལས། ད་འདིའི་ནང་དུ་སྡོམ་ལ་ཆོས་ཉིད་ཆོས་ལྡན་ངོས་བཟུང་བ། བཤེས་གཉེན་ཚུལ་དང་འབྲས་བུ་ཟེར་ནས་རྣམ་པ་གསུམ་ནང་ནས། དེ་ནས་ད་ཆོས་ལྡན་ངོས་བཟུང་བ་ཟེར་གྱི་དེ། གསུམ་ནས། ད་ཆོས་ལྡན་ངོས་བཟུང་བ་ཟེར་གྱི་དེ་གི་ནང་དུ་དོན་དག་རྡོག་རྡོག་བྱས་ན། སྤྱིར་བཏང་ཆོས་གང་ཡིན་པ་ཆོས་ཟེར་གྱི་དེ་ར། ཆོས་ཀྱི་མཚན་ཉིད་སྒྲ་བཤད་ནས་འཇུག་དགོས་ཀྱི་ཡོད། ཨ་ནི། ཆོས་ལ། དེ་ནས་དེའི་ནང་ནས་དམ་པའི་ཆོས། ནང་པ་སངས་རྒྱས་པའི་དམ་པའི་ཆོས་ཞེས་བྱ་བ་དེ་ག་རེ་རེད་ཟེར་ན། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ་གསུངས་པ་ནང་བཞིན་གྱི་ལུང་གི་ཆོས་དང་རྟོགས་པའི་ཆོས་ཟེར་རྣམ་པ་གཉིས། ད་ལུང་གི་ཆོས་ལ་གསུང་རབ་ཡན་ལག་12ཟེར་ན་ཡང་འགྲིག་གི་རེད། དེ་ནས་ཡང་ན་དེ་གི་ནང་དུ་བཀའ་བསྟན་བཅོས་གཉིས། རྟོགས་པའི་ཆོས་ལ་དེ་ནས་དགོངས་གཉིས་ཟེར། ཨོ་དེ་ཚོ་རེད། དེ་བྱེད་དུས་ད་འདི་ཚོ་ང་ཚོ་འགྲོ་ཟིན་པ། དེའི་ནང་ནས་དེ་ཚོ་གང་ལྟར་དོན་དག་རྡོག་རྡོག་འདྲ་པོ་དེ་ཚོ་ཐུགས་ལ་ཡག་པོ་ངེས་པ་བྱས། ཞིབ་ཚགས་པོ་བྱས་ནས་མར་ལྟ། ཉི་མ་རེ་རེ་ཁྲིད་ཡག་དེ་རོ་ད་བ་རེ་བ་རེ་མ་ཡིན་པ་ཞིབ་ཚགས་པོ་བྱས་ནས་ལྟ། དེ་ནས་དེའི་ནང་དུ་གཙོ་བོ་ཆེ་བ་ད་འདིའི་ནང་ལ་ང་ཚོ་ཧ་ལམ་འགྲོ་ཚར་ཤེས་དགོས་ཡ་ག་རེ་འདུག་ཟེར་ན། ད་སྤྱིར་བཏང་དམ་པའི་ཆོས་ནང་པ་སངས་རྒྱས་པའི་བསྟན་པ་ཟེར་གྱི་ངོ་མ་འདྲ་བོ་དེ་འཛུགས་བཙུགས་ས་ག་རེ་རེད་འདུག་ལུང་རྟོགས་བསྟན་པ་ཞེས་བྱ་བ། ལུང་གི་ཆོས་ཟེར་ན་ག་རེ་རེད། རྟོགས་པའི་ཆོས་ཟེར་ན་ག་རེ་རེད། འདི་ཚོ་ཧ་གོ་དགོས། འདི་ནི་རང་ཤེས་དགོས་ཡ་གཅིག་དེའི་ནང་ནས་བསྟན་པའི་བདག་པོ་སྟོན་པ་ཤཱཀྱ་ཐུབ་པ། རྣམ་ཐར། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། མཐར་རྡོ་རྗེ་གདན་མངོན་པར་རྫོགས་པར་སངས་རྒྱས་ནས། ད་གང་ལྟར་མཛད་པ་12ཀྱི་ཚུལ་བསྟན་ཡ་དེ་མཛད་པ་12གང་ཡིན་པ། འདི་ཚོ་ང་ཚོ་ཡིན་གཅིག་མིན་གཉིས་ཤེས་དགོས་རེད། སྟོན་པའི་གི་རྗེས་འཇུག་སུ་ཡིན་ན་ཡང་ད་ང་ཚོ་སྟོན་པ་ལས་ལྷག་ཟེར་གཅིག་གི་ད་གུས་བཀུར་བྱེད་ས་དེ་ལས་ལྷག་པ་ཡོད་མ་རེད། དེ་བྱེད་དུས་སྟོན་པའི་གི་རྣམ་ཐར་ཡག་པོ་ཤེས་པ་བྱེད། དེས་མ་ཟད་པའི་གི་རེད་བ། ད་ནམ་རྒྱུན་ང་ཚོའི་སྤྱི་ཚོགས་ཀྱི་ནང་དུ་ཡོངས་གྲགས་ཀྱི་ནང་པའི་སྤྱི་ཚོགས་ཀྱི་ནང་དུ་ཡོངས་སུ་གྲགས་པའི་གི་གཅིག་ཆོས་ཕྱོགས་ཀྱི་མཛད་སྒོ་བྱེད་པའི་གི་དུས་ཆེན་ཁག་གང་ཡིན་པ། འོ་དེ་ཚོ་ཤེས་པ། དེ་ད་ལྟ་སྟོན་པའི་གི་རྣམ་ཐར་དེ་ཚོ་ཤེས་ན་དེ་ཧ་གོ་གི་བ། སྤྱིར་བཏང་སྟོན་པའི་གི་མཛད་པ་12ཡོད་དུས་མཛད་པ་12ཀྱི་དུས་ཆེན་དེ་འདྲའི་12ལ་སོགས་པ་མ་འདྲ་བ་མ་འདྲ་བ་ཡོད་རེད། ཡིན་ན་ཡང་གལ་ཆེ་ཤོས་ཀྱི་དུས་ཆེན་བཞི་ཟེར་གི་བ། སངས་རྒྱས་པ། ཨ་ནི་སྐུ་འཁྲུངས་པ། དང་པོ་འཁྲུངས་པའི་དུས་སུ། དེ་ནས་སངས་རྒྱས་པ། དེ་ནས་སྐུ་མྱ་ངན་ལས་འདས་པ། ཆོས་ཀྱི་འཁོར་ལོ་བསྐོར་བ། བཞི། དེ་བྱེད་དུས་ད་སྐུ་འཁྲུངས་པ་དང་། སངས་རྒྱས་པ་དང་སྐུ་མྱ་ངན་ལས་འདས་པ་གསུམ་ཀ་གི་དུས་ཆེན་དེ་དེང་སང་བྱས་ན་ང་ཚོ་བོད་པའི་གི་བརྩི་ཡ་དེ་བོད་ཟླ་4པའི་གི་ཚེས་པ་15ས་ག་ཟླ་བ་ཟེར་བརྩི་དགོས་རེད། ས་ག་ཟླ་བ་ཟེར་གྱི་རེད་བ། ད་ས་ག་ཟླ་བའི་གི་ཚེས་པ་15རྩ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་སངས་རྒྱས་སྐུ་དེ་མཉམ་པོ་འཁྲུངས་པའི་དུས་ཚོད་དེ་རེད། སངས་རྒྱས་པའི་དུས་ཆེན་དེ་རེད། སྐུ་མྱ་ངན་ལས་འདས་པའི་དུས་ཆེན་དེ་རེད། དེ་ཤེས་དགོས་ཀྱི་རེད་ད། གཞུག་མ་རེད་བ། མི་སྐྱ་ཕོ་མོ་གི་དེ་འདྲའི་ཚུར་དྲི་གི་འདུག་ན་དེ་ལན་རྒྱབ་མ་ཤེས་ན། དེ་ནི་གྲྭ་པ་ཡིན་དཔེ་ཆ་ལྟ་གི་ཡིན་མཁན་ཡིན་ཟེར་ན་ངོ་ཚ་དགོས་བ། ཨོ། དུས་ཆེན་དེ་ངོ་སྤྲོད་བྱེད་ཤེས་དགོས་པ་རེད། ད་ག་འདྲས་སྐུ་འཁྲུངས་པའི་སྐབས་སུ་ག་འདྲས་སྐུ་འཁྲུངས་པ་རེད་ཟེར་ན་དེ་ནི། སྐུ་འཁྲུངས་པའི་མཛད་པ་དེ་ཚོ་བཤད། སངས་རྒྱས་པའི་ག་འདྲ་རྒྱས་ཟེར་ན་སངས་རྒྱས་པའི་གི་མཛད་པ་བཤད། སྐུ་མྱ་ངན་ལས་འདས་པའི་མཛད་པ་བཤད། དེ་ཚོ་བཤད་འགྲེལ་བཤད་རྒྱབ། ས་ག་ཟླ་བའི་གི་ཚེས་པ་15རྩ་ཆེན་པོ་ཡིན་པའི་རྒྱུ་མཚན་གཅིག་དེ་ནས་ད་དུས་ཆེན་གསུམ་དེ་རེད་བ། དུས་ཆེན་གསུམ་འཛོམས་ཟེར། དེ་ནས་དུས་ཆེན་གཅིག་ག་རེ་རེད་ཟེར་ན། ད་ལྟ་ཆོས་ཀྱི་འཁོར་ལོ་བསྐོར་བའི་གི་མཛད་པ། ཆོས་འཁོར་བདེན་པ་བཞི་ཡི་ཆོས་འཁོར། བཀའ་དང་པོ་བདེན་པ་བཞི་ཡི་འཁོར། བར་མ་མཚན་ཉིད་མེད་པའི་ཆོས་འཁོར། ཐ་མ་ངེས་པ་རྣམ་པ་བརྒྱད་པའི་ཆོས་འཁོར་དེ་ཚོ་ཡུལ་ཝཱ་ར་ཎ་སི་ལ་བསྐོར་བ་རེད། བོད་ཟླ་6པའི་ཚེས་པ་4ལ། ད་ང་ཚོ་སང་ཉིན་གནངས་ཉིན་རེ་ལ་དྲུག་པ་ཚེས་4ལ། འོ་དེ་རྩ་ཆེན་པོ་བརྩི་གི་ཡོད། ཆོས་འཁོར་བསྐོར་བའི་དུས་ཆེན་ཟེར་བ། དེ་མཉམ་པོ་ལ་སོ་སོ་གི་མ་འོངས་པ་བྱུང་ན་ཡང་། དེ་མཉམ་པོ་ལ་ཆེན་པོ་མེད་ན་ཡང་སྟོན་པའི་སྐུ་མདུན་ཆུ་འདྲ་བོ་འདྲ་འདྲ་ཕུལ། ཨ་ནི་ཐབས་མཁས་ཐུགས་རྗེ་མ་ཚར་རེ་རེ། ཡང་ན་ཐབས་མཁས་དེ་འདྲའི་འདོན་ནས་ཕྱག་བཞེས་ཀྱང་འདོན་པ་འདོན་ཐུབ་ན་དཔེ་ཡག་པོ་རེད་ད་གཞུག་མ། ཁ་གི་བཤད་གཅིག་པོ་མ་ཡིན་པར་རེད་བ། ལག་ལེན་ཏིས་ཏིས་བསྟར་ཐུབ་ན། ད་སོ་སོ་ཤག་གི་ནང་དུ་སྟོན་པའི་གི་སྐུ་ཅིག་ཡིན་གཅིག་མིན་གཉིས་དགོས་ཀྱི་རེད། སྐུ་འདྲ་ཡོད་ན་ཡག་ཤོས། སྐུ་འདྲ་མེད་ན་ཡང་དེ་ཐང་ཀ་པ་འདྲ་བོ་འདུག་བ། རྡོ་རྗེ་གདན་སྐུ་པར། སྟོན་པའི་སྐུ་པར་འདུག་བ། དེ་འདྲས་བཤམས། དེ་ནི་དུས་ཆེན་དེ་ཚོ་ལ་རྗེས་དྲན་བྱེད་ཟེར་དེ་རེད་ད། སྟོན་པ་མཛད་པ། སྐུ་མྱ་ངན་འདས་ནས་ལོ་2500་ལྷག་ཙམ་རེད་ཚར་རེད་དེ། ང་ཚོ་ད་ལྟ་ད་དེ་ལ་རྗེས་འཇུག་ཡིན་དུས་རྗེས་སུ་དྲན་དགོས་རེད། སྟོན་པ་གི་མཛད་པ་འཕྲིན་ལས་ག་རེ་ག་རེ་འདུག་ང་ཚོ་བཞེངས་རེད་བ། ད་མཛད་པ་12་ཀྱི་འདི་དེ་ཚོ་སེམས་དྲན་རེད་བ། ཨ་ནི་མཆོད་པ་ཕུལ། མཆོད་མེ་དེ་རེད་ས། མེ་ཏོག་འདྲ་བོ་སྤོས་འདྲ་བོ་ཕུལ་རྒྱུ་ནི་ཕུལ། འོ། དེ་དུས་ཆེན་བཞི་རེད་སོང་ཨ། ད་ད་རུང་དུས་ཆེན་གནད་འགག་ཆེ་ཤོས་གཅིག་ག་ཡོད་རེད་ཟེར་ན། ང་ཚོ་དེང་སང་ཆོ་འཕྲུལ་དུས་ཆེན་ཟེར་གྱི་དེ་རེད། ཆོ་འཕྲུལ་དུས་ཆེན་དེ་འདི་མཛད་པ་12་ཀྱི་ནང་དུ་ཁ་ཤས་ཀྱིས་ཆོ་འཕྲུལ་བསྟན་པའི་གི་མཛད་པ་ཟེར་བཞག་གི་འདུག་བ། འདིའི་ནང་དུ་བཞག་མི་འདུག་འདིའི་ནང་དུ་བྱང་ཆུབ་ཆེན་པོའི་སྙིང་པོ་ལ་གཤེགས་པ་དང་བདུད་བཏུལ་བ་ཟེར་དེ་ཚོ་ཁ་ཁ་བཤད་འདུག་བ། བྱང་ཆུབ་སྙིང་པོ་ལ་གཤེགས་པའི་མཛད་པ་ཟེར་གྱི་ཡོད་མ་རེད། ཆོ་འཕྲུལ་དུས་ཆེན་ཟེར་འཐེན་དང་འགྲིག་གི་རེད། ཁ་ཤས་ནང་དུ་འཐེན། ད་གང་ལྟར་འདི་ལྟར་བྱས་ན་ཆོ་འཕྲུལ་དུས་ཆེན་དེ་ཡང་རྩ་ཆེན་པོ་ཞིག་རེད། ཆོ་འཕྲུལ་དུས་ཆེན་ག་རེ་རེད་ཟེར་ན། ང་ཚོ་བོད་ཟླ་དང་པོའི་གི་ཚེས་པ་1་ནས་ཚེས་པ་15་བར་དུ། ཆོ་འཕྲུལ་དུས་ཆེན་གྱི་ག་རེ་ཟེར་ན། ཆོ་འཕྲུལ་དུས་ཆེན་ཟེར་ན་སངས་རྒྱས་ཀྱི་དེ་བྱེད་པ་རེད་ད། ད་བོད་ཟླ་དྲུག་པའི་གི་ཚེས་པ་4་ནས་ཆོས་འཁོར་བསྐོར་བ། ད་འཛམ་བུ་གླིང་དུ་སྔར་བྱུང་མ་མྱོང་བའི་གི་ཆོས་གསར་པ་ཅིག་གསར་པ་ཟེར་སྟོན་པའི་གི་ད་བྱུང་མ་མྱོང་བའི་གི་སྐབས་དེ་དུས་རྒྱ་གར་ལ་ནང་པའི་ཆོས་རྩ་ནས་མེད་པ་ཅིག་ཆོས་ནང་པའི་ཆོས་གསར་དུ་བཏོན་རེད་བ། གསར་དུ་བཏོན་དུས་ཁ་སང་ང་ཚོ་བཤད་ཡིན་པ། ཁོ་ལྔ་སྡེ་བཟང་པོའི་གི་དང་པོ་རེད་བ། ལྔ་སྡེ་བཟང་པོ་ལ་བདེན་པ་བཞིའི་ཆོས་འཁོར་བསྐོར་ནས་ཁོ་རང་ཁ་ཁ་ཅིག་ནས་ཕེབས་སོང་འདུག་བ། ད་དེ་ནས་དགྲ་བཅོམ་པ་གྲགས་པ། གྲགས་པ་ཟེར་གྱི་ཡོད་ཁོ་དེ་མ་ཧེ་དང་བ་ཕྱུགས་བཙོང་མཁན་གྱི་མི་ཅིག་སླེབས་ཡོང་། དེ་ནས་ཁོ་རིམ་པ་བཞིན་དུ་ཁོ་རང་གི་འཁོར་500་ཟེར་གྱི་ཁོ་སྡེ་གཅིག་ཁ་རབ་རིབ་བྱས་ནས་སྟོན་པའི་རྗེས་འཇུག་རེད་འདུག་བ། ད་དེ་ནས་ཉི་མ་རེ་རེ་བཞིན་དུ་ཕར་མི་100་200་དེ་ནས་ཁོ་རང་ཁོ་ཚོགས་པ་ཚོགས་པ་དེ་འདྲ་སྟོན་པའི་རྗེས་སུ་འཇུག་འོང་གི་རེད། སྟོན་པའི་རྗེས་སུ་འཇུག་འོང་དུས་སྐབས་དེ་དུས་ལ་རྒྱ་གར་ལ་སྟོན་པ་མུ་སྟེགས་སྟོན་པ་དྲུག་ཟེར་འདུག་བ། ཁོ་རང་སྟོན་པ་དྲུག་གི་སོ་སོ་སོ་འཁོར་ཡོད་ར། ཁོ་ཚང་མ་དེ་སྟོན་པའི་རྗེས་འཇུག་འགྲོ་གི་ཡོད་ར། དེ་ནས་མ་དགའ་ནི་མ་དགའ་ཟེར་གི་ར། ད་ཅིག་དགའ་གི་མ་ར། སོ་སོ་ཆོས་ལུགས་དེ་ཕར་བཞུགས་འགྲོ་རེད། མ་དགའ་འོང་རེད། དེ་ནས་དེ་གི་སྐབས་དེ་དུས་མཉན་ཡོད་ཀྱི་རྒྱལ་པོ་ལ་ཞུས་ནས། ད་ཁོ་ཁ་བདེ་པོ་བཤད་པ་ཙམ་རེད་མ་གཏོགས་ལག་ལེན་གང་ཡང་ཡོད་མ་རེད་ཟེར། ང་ཚོ་ལ་དངོས་གནས་རྫུ་འཕྲུལ་སྟོན་ཡ་ཡོད་ཟེར། རྫུ་འཕྲུལ་འགྲན་ཡ་གནམ་འཕུར་ཡ་དང་། དེ་ནས་ས་ལ་འཛུལ་ཡ་ལ་སྟོན་གྱི་ཡོད་ཟེར། དེ་རྫུ་འཕྲུལ་འགྲན་བསྡུར་བྱེད་དགོས་ཟེར་བ། རྫུ་འཕྲུལ་གྱི་འགྲན་བསྡུར་བྱས་ནས་ནི་སུ་ཐོབ་སོང་ན་བསྟན་པ་དེ་གི་བྱེད་ཀྱི་ཡིན་ཟེར། ད་རྒྱལ་པོ་ལ་ཡང་ཡང་ནས་ཡང་དུ་ཞུ་འདུག་རྒྱལ་པོ་སྐབས་དེ་དུས་ད་ཁོ་ཆོས་ལུགས་ཚང་མ་གི་རྒྱལ་པོ་རེད་བ། ལུང་པ་དེ་གི་ཡོངས་སུ་རྫོགས་པ་རྒྱལ་པོ་རེད། དེ་ནས་སྟོན་པས་ལ་དེ་འདྲས་ཞུ་དུས་ནི་སྟོན་པ་གི་འགྲིག་རེད་གསུངས། དེ་འགྲིག་རེད་གསུངས། ད་ཚེས་པ་1་ནས་དེ་ནས་ད་ལྟ་ཆོ་འཕྲུལ་སྨོན་ལམ་ཡོད་རེད། ཆོ་འཕྲུལ་སྨོན་ལམ། ཆོ་འཕྲུལ་སྨོན་ལམ་གི་ནང་དུ་ད་ཚེས་པ་1་ནས་དེ་ནས་ཚེས་པ་15་བར་དུ་ཉི་མ་རེ་རེ་རྫུ་འཕྲུལ་རེ་རེ་མ་འདྲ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 ་རེ་རེ་འགྲན་ནས་སྟོན་པ་དྲུག་གི་རེ་རེ་བཞིན་དུ་རྫུ་འཕྲུལ་བསྟན་ནས་ད། དཔེར་ན་སྟོན་པའི་གི་མཚན་གྱི་ཤིང་ཟེར་ཡོད་རེད་བ། སོ་འཁྲུ་ས་གི་ཤིང་། ཤིང་དེ་ཚོ་ས་ལ་བཙུགས་དུས་ལམ་སང་ཤིང་གི་སྡོང་པོ་ཆེན་པོ་ཆགས། དེ་ལས་མེ་ཏོག་ཆགས། དེ་ལས་འབྲས་བུ་ཟ་ཡ། འོ་དེ་འདྲའི་སྟོན་གྱི་ཡོད་པ། དེ་ནས་དེ་དང་དེ་འདྲ་བའི་གི་ད་སྟོན་པ་གི་རེ་རེ་བཞིན་དུ་རྫུ་འཕྲུལ་འཕངས་སོང་རེད། སྟོན་པའི་གི་རྫུ་འཕྲུལ་བསྟན་ཡོང་དུས་གཞན་གྱི་རྫུ་འཕྲུལ་དེ་ཚོ་དང་དཔེ་དེ་མང་མང་པོ་བྱུང་ནས། དཔེ་མི་མངོན་པ་བྱས་ནས་དཔེ་ཕར་ཟིལ་གྱིས་གནོན་ནས། དེ་ནས་ཁོ་ཚོ་དཔེ་དེ་ངོ་ཚ་ནས། ད་ཁ་ཤས་བྲོས་སོང་འདུག་ཁ་ཤས་ད་སྟོན་པའི་རྗེས་འཇུག་བྱས་ར། ཁ་ཤས་ཤི་བ་ལ་སོགས་པ་དེ་འདྲ་བྱུང་ཡོད་ཟེར་འདུག་དེ་བྱས་དུས་དེ་ནས་ཚེས་པ་15་ཉིན་པོ་ནས་ད་སྟོན་པའི་རྒྱ་ནས་ཆོ་འཕྲུལ་ཟེར་གྱི་ཆོ་འཕྲུལ་སྟོན་པའི་དུས་ཆེན་ཟེར། ཚེས་པ་15་ཉིན་པོ་ནས་དེ་ནས་སྟོན་པའི་གི་རྫུ་འཕྲུལ་རྒྱ་ནས་སྐབས་དེ་དུས་ད་རྒྱལ་པོ་གསལ་རྒྱལ་གྱི་འོག་གི་ཆོས་ལུགས་ཡོངས་སུ་རྫོགས་པ་ད་ནང་པ་ཆགས་སོང་། མཉན་ཡོད་ཀྱི་ཕྱོགས་ཀྱི་ད་དེང་སང་ཅིག་དང་ཕར་ཡུལ་པའི་གི་ས་ཆ་དེ་ཕར་ཚུར་ཚང་མ་དེ་ད་ནང་པ་ཆགས། དེ་ལུང་པ་དེ་གི་ནང་དུ་རྒྱལ་པོ་བཀའ་བསྒོ་ནས་དེ་ནས་ནང་པ་རེད་གསུངས་པ། འོང་། དེ་བྱས་ཏེ་ད་མུ་སྟེགས་སྟོན་པ་དྲུག་དང་གླིང་བཞི་སོགས། ཁོ་མོ་འཇིགས་པའི་གཡུལ་དང་བདུད་རྣམས་བཏུལ། ཐུབ་པ་གཡུལ་རྒྱལ་མཛད་ལ་ཕྱག་འཚལ་ལོ་ཟེར། ང་ཚོ་མཛད་པ་12་ཀྱི་བསྟོད་པ་ནང་དུ་ཡོད། མཉན་དུ་ཡོད་པར་ཆོ་འཕྲུལ་ཆེན་པོ་བསྟན་ཟེར། ལྷ་མི་འགྲོ་བ་ཀུན་གྱི་རེ་ཆེ་བའི་བསྟན་པ་རྒྱས། འོ་རེད། མུ་སྟེགས་སྟོན་པ་དྲུག་གླིང་བཞི་ཁོ་མོ་འཇིགས་པའི་བདུད་རྣམས་བཏུལ། མཉན་དུ་ཡོད་པར་ཆོ་འཕྲུལ་ཆེན་པོ་བསྟན་ཟེར་གྱི་དེ་རེད། མཉན་ཡོད་ལ་ཆོ་འཕྲུལ་བསྟན་ཟེར། ཨོ་དེའི་མཛད་པ་དེ་ག་རེ་རེད་ཟེར་ན། ད་གང་ལྟར་ཚེས་པ་1་ནས་དེ་ནས་ཚེས་པ་15་བར་དེ་རེད། ཨོ་དེ་མཛད་པ་ཆེན་པོ་ཅིག་རེད། དེའི་སྐབས་སུ་ཡང་རྗེས་དྲན་བྱེད་ཐུབ་ན་ཡག་པོ་ཡོད་རེད། ཨ་ཁོ་ཟེར་ཚེས་པ་1་ནས་ཚེས་པ་15་བར་དུ་ལ་དེ་ནི་དགེ་བ་ཆེན་པོ་རེད། ད་ང་ཚོ་རྟེན་འབྲེལ་ཡག་པོ་རེད། ནང་པ་སངས་རྒྱས་པའི་གི་ཆོས་ཕར་དང་པོ་རྒྱ་ཁྱབ་འགྲོ་བའི་དུས་ཚོད། ཨོ་དེ་གཅིག་རེད། དེ་ཆོ་འཕྲུལ་སྟོན་པའི་གི་དུས་ཆེན་གི་ཆོ་འཕྲུལ་སྨོན་ལམ་ཟེར་ཡོད་རེད། རྫུན་མ་དེ་ཚོ་ལྟ། དེ་ཚོ་གཟིགས་ནས་དེ་ནི་ཆོ་འཕྲུལ་ག་རེ་ག་རེ་སྟོན་འདུག་ཚེས་པ་1་སྙིང་པོ་1་སྟོན་རེད། 2་སྙིང་པོ་1་སྟོན་རེད། 3་སྙིང་པོ་སྟོན་རེད། གཞུག་མ་དེ་ལྟ་དགོས་ར། ད་ཆོ་འཕྲུལ་ག་འདྲ་སྟོན་འདུག་དེ་གཟིགས། དེ་ནས་ད་ལྟ་གཅིག་ག་རེ་ཡོད་ཟེར་ན། དེ་འདུག་བ། སྟོན་པ། ལྷ་བབས་དུས་ཆེན་ཟེར་གྱི། ལྷ་བབས་དུས་ཆེན་ཟེར་གྱི་དེ་ག་རེ་རེད་ཟེར་ན། དེ་ནས་སྟོན་པའི་ཆོ་འཕྲུལ་བསྟན་ནས། ད་དཔེ་རྙོག་དྲ་འདྲ་བ་མ་སོང་ནས་ཡོང་ར། ང་ཚོ་ཞེ་ས་མ་བྱས་ཚོ་ནང་ལ་མི་མང་པོ་གི་ད་དཔེ་རྙོག་དྲ་འདུག་ཁ་ཤས་དགའ་ཁ་ཤས་མི་དགའ། དེ་ནས་རྩོད་པ་ཡོང་། ཆོས་ལུགས་ཕན་ཚུན་ཁ་ཤས་མི་ཁ་ཤས་དེ་ཆོས་ལུགས་བྱེད་དུ་ཤི། ཨོ་གཅིག་དེ་འདྲ་བྱེད་དུས་དེ་ནས་སྟོན་པ་ཐུགས་སུན་ནས། བཞུགས་སྙིང་མ་བྲོ་ནས་ལྷ་ཡུལ་ཕེབས་སོང་རེད། ལྷ་ཡུལ་ཕེབས་སོང་ནས་ཟླ་བ་གསུམ་ཅིག་བཞུགས་རེད། ཡ་ནས། དེ་ནས་བཞུགས་ནས་དེ་ནས་རྒྱལ་པོ་གི་ད་མར་གདན་འདྲེན་ཞུ་དགོས་ཀྱི་ཚུལ་ནས་དེ་འདྲས་གདན་འདྲེན་ཞུ་མི་ཡང་ནས་ཡང་དུ་གདན་འདྲེན་ཞུ། དེ་འདྲས་ཞུ། བོད་ཟླ་9་པའི་གི་ཚེས་པ་9་པའི་གི་ཚེས་པ་22་རེད་འདུག་བོད་ཟླ་9་པའི་གི་ཚེས་པ་22་ལ། འོ་དེ་ཉིན་པོ་དེ་ལ་དེ་ནས་བརྒྱ་བྱིན་དང་ཚངས་པ་གཉིས་ཀྱིས་དེ་ནས་ནམ་མཁའ་ག་གི་འཇའ་འོད་ཀྱི་ཐོག་ནས་འཇའ་གི་སྐས་འཛེག་གི་ཐོག་ནས་དེ་ནས་སྟོན་པ་ཁོ་སྟོན་པའི་མར་གདན་འདྲེན་ཞུས་ནས་མི་ཡུལ་ལ་སླར་ཡང་སྟོན་པའི་མར་ཕེབས་ནས་དེ་ནས་ཆོས་གསུང་བ་གི་གོ་སྐབས། ཆོས་ཉན་རྒྱུ་གི་གོ་སྐབས། རྒྱལ་པོ་དང་ཚང་མ་ཆོས་ཉན་ཡག་གི་གོ་སྐབས་བྱུང་བ། འོ་དེ་རེད། དེ་བྱེད་དུས་དེ་ཡང་སྟོན་པའི་གི་ལྷ་བབས་དུས་ཆེན་ཟེར་གྱི་དེ་སྟོན་པའི་ལྷ་ཡུལ་ལ་བཞུགས། དེ་མང་པོ་ཡོད་རེད། ཡང་དེ་ལོ་རྒྱུས་དེ་འདྲའི་གཞུག་མ་གཟིགས། དེ་ཚོ་ལྷ་བབས་དུས་ཆེན་གྱི་འགྲེལ་བཤད་རྒྱག་རོགས་བྱོས་ཟེར་ན། དེ་ནི་ལྷ་བབས་དུས་ཆེན་གྱི་མི་མང་གི་འགྲེལ་བཤད་རྒྱག་རོགས་བྱོས་ཟེར་བ། དེ་ནི་དྲི་བ་བཀོད་ན་ག་རེ་རེད། ལྷ་བབས་དུས་ཆེན་ཟེར་ག་རེ་རེད་ཟེར་བ། ལྷ་བབས་དུས་ཆེན་ཟེར་ག་རེ་བྱས་རྩ་ཆེན་པོ་ཡོང་གི་ཡོད་ཟེར་ན། དེ་བཤད་ཤེས་དགོས་པ་རེད། ལྷ་བབས་དུས་ཆེན་དེ་མི་ལ་བཤད་ཤེས་དགོས། མི་ལ་བཤད་ཆོག་པ་མ་ཡིན་པ་དེ་སོ་སོ་གི་ཤག་གི་ནང་དུ་ལྷ་བབས་དུས་ཆེན་ཉིན་མོ་སྟོན་པ་ལྷ་ཡུལ་ནས་མར་ཕེབས་ཡོད་པའི་དུས་ཚོད། ཨོ། དེ་ནས་མི་རྣམས་དེ་ནས་ཡང་གཅིག་བདེ་ཞིང་འབྱུང་བའི་དུས་ཚོད་དེ་འདྲའི་གི་དུས་ཚོད་བཟང་པོ་ཅིག་རེད་བསམ་ནས་སྟོན་པ་ལ་མཆོད་པ་ཕུལ། ལྷ་བབས་དུས་ཆེན་གྱི་ལྷ་ལ་བབས་པའི་དུས་ཆེན་སྟོན་པ་གི་མཛད་པ་དེ་བསམ་བློ་བཏང་། ཨོ་དེ་ཚོ་རེད། ད་སྟོན་པའི་གི་མཛད་པ་གང་ལྟར་མཛད་པ་12་ང་ཚོ་འདི་ནས་བཤད། དེའི་ནང་དུ་མ་བཤད་པའི་གི་ལྷ་ལ་བབས་པའི་གི་དུས་ཆེན། ཆོ་འཕྲུལ་བསྟན་པའི་གི་དུས་ཆེན་ཟེར་གྱི་འདྲ་བོ་དེ་དེང་སང་ང་ཚོ་ཡོངས་གྲགས་ལ་ཡོད་བསྡད་པ་རེད་བ། བོད་ཀྱི་ཁོ་རང་སྔ་མོ་ནས་དེ་གོམས་གཤིས་སྲོལ་རྒྱུན་འཇགས་བསྡད་རེད། དེ་དུས་ཚོད་དེ་ལ་མི་ཚང་མ་གི་ཅིག་འདོན་པ་འདྲ་བོ་འདོན། མཆོད་པ་འདྲ་བོ་ཕུལ། དེ་འདྲ་བྱེད་ཀྱི་ཡོད་རེད། མི་མང་ཚོ་འཛོམས་ཀྱི་ཡོད་རེད། དེ་སོ་སོ་ཡིན་ན་ཡང་ད་སོ་སོ་ལུང་པ་མ་འོངས་པ་ག་རེ་ཡིན་ཤེས་མ་རེད་བ། ང་ཚོ་འདི་རྟག་པར་རེ་ཤེས་འདོན་བསྡད་དེ་མ་རེད། ད་མ་འོངས་པ་ཡང་ཁ་ཁ་ཅིག་གྲངས་འགྲོ་གི་རེད་བ། དེ་འདྲ་བྱེད་དུས་འགྲོ་དུས་སོ་སོ་གི་ལུང་པ་ས་ཆ་ག་བ་ཡོད་ན་དེ་ནས་གི་མི་ལ་ངོ་སྤྲོད་བྱས། སོ་སོ་གིས་ཀྱང་ད་དགེ་འདུན་གྱི་སྡེ་གནས་གཅིག་གི་ནང་བསྡད་བསྡད་པ་ཡིན་དུས་མཆོད་པ་བཤམས། འདོན་པ་འདོན། སྟོན་པའི་རྗེས་སུ་དྲན། དྲན་ནི་འགྲིག་ཡོད་རེད། སེམས་དྲན་རྣམ་ཐར་དེ་ཚོ་ཡར་དྲན་དེ་དེ་ག་རང་རེད། གཞན་དགོངས་སུ་ཀྱང་མ་ཤེས་ནི་རེད་བ། སྟོན་པའི་རྣམ་ཐར་དེ་ཚོ་ཡར་དྲན། དེ་མ་ཤེས་ན་དཔེར་དེ་ཉིན་པོ་དེ་ཆོ་འཕྲུལ་སྨོན་ལམ་གྱི་ནང་དུ་ཡོད་པའི་ཆོ་འཕྲུལ་དུས་ཆེན་གྱི་དེ་ལ་གཅིག་བལྟས། དེ་ག་རེ་འདུག་ལྟ། ཨོ་དེ་བྱས་ན་ཡག་པོ་ཡོད་རེད། ང་ཡིན་ཆོ་འཕྲུལ་སྨོན་ལམ་གྱི་དེ་རེད་གར་གཅིག་མཛད་ཞབས་བྱུང་འདུག་བསམ་སོང་། ཀླུ་ལྡིང་གི་རྒྱལ་སྲས་རིན་པོ་ཆེ་ན་བདེ་བར་གཤེགས་པ་ཡིན་གཅིག་ག་ཞིག་གཅིག་བྲིས་ནས་ག་ཞིག་བཏང་མེད་བསམ་སོང་། དེ་ཚོ་ནང་དེ་ཚོ་བལྟས་པ་ཡིན་ན་ཡག་པོ་ཡོད་རེད། ད་འདི་ཚོ་རེད། ད་སྟོན་པའི་གི་མཛད་པ། རྣམ་ཐར་དེ་ཚོ་ཐུགས་ལ་ཡག་པོ་བཞག་བྱང་ཆུབ་མཆོག་ཐུགས་བཞེད་པ་ནས་བར་དུ་གྲངས་མེད་གསུམ་ཚོགས་བསགས། ཨ་ནི་མཛད་པ་12་དེའི་ནང་དུ་མ་འདུས་པའི་ད་ལྟ་འདིའི་སྐབས་སུ་བཤད་པའི་མཛད་པ་12་ཁོངས་མ་འདུས་པའི་ག་རེ་འདུག་ཨ་ནི་ནང་གི་དུས་ཆེན་ཁག་གི་དེ་ནས་ངོ་སྤྲོད་བྱེད་དགོས་ཡ། སོ་སོ་གི་ཅིག་མཆོད་པ་ཕུལ་ཡ་ལ་སོགས་པ་དུས་ཆེན་གྱི་སྲུང་བརྩི་བྱེད་དགོས་ཡ། འོ་དེ་ཚོ་རེད་ད། འོ་དེ་བྱེད་པ་བྱས། ད་དེ་རིང་ང་ཚོ་རྩ་བའི་གཉིས་པ། བཤེས་གཉེན་བྱེད་དང་ཟེར་དེ་སླེབས་འདུག་ཨ། གདོང་ནས་ཆོས་སྡེ་ངོས་བཟུང་བ་ཟེར་གྱི། རྩ་བའི་ས་བཅད་དང་པོ་སོང་ནས་གཉིས་པ་བཤེས་གཉེན་བྱེད་དང་ཟེར། བཤེས་གཉེན་བཤད་པ་དང་ཉན་པ། ད་བཤད་པའི་ཚུལ་དང་ཉན་པའི་ཚུལ་ལོ་ཟེར། ཉན་པའི་ཚུལ་ལོ། དང་པོ་ལ་བཞི་སྟེ། ད་བཤད་དུས་འཆད་པ་པོ་ཡི་འཆད་པ། ཆོས་བཤད་མཁན་གྱི་མཁན་པོ་ཡིན་ན་སློབ་དཔོན་ཡིན་ན། ད་བླ་མ་ཡིན་ན་སུ་ཡིན་ན་དེ་ག་འདྲ་ཅིག་དགོས་ཀྱི་ཡོད་ཟེར་ན་ཆོས་འཆད་མཁན་གྱི་མཚན་ཉིད་བཤད་པ་འཆད་པ། དེའི་ཉན་པ་པོ་སྣོད་དུ་རུང་བར་བྱ་བ་དང་། ད་ཆོས་བཤད་མཁན་དེ་གི་ཡང་ཆོས་བཤད་དུས་སུ་འདྲ་ཅིག་ལ་བཤད་དགོས་ཀྱི་ཡོད་རེད་ཟེར་ན། ཉན་པ་པོ་སྣོད་དུ་རུང་བ་ཅིག་ལ་བཤད་དགོས་ཀྱི་ཡོད་རེད་ཟེར་ཏེ། སུ་ཐུག་ཐུག་འདྲ་བོ་ཅིག་བཤད་ས་སུ་རག་རག་ལྟ་བུ་མ་ཡིན་པ། ཕ་གི་ཉན་པ་པོ་དེ་སྣོད་དུ་རུང་བ་ཅིག་རེད་འདུག་མི་འདུག་བལྟས་ནས་དེ་ལ་བཤད་དགོས་ཀྱི་ཡོད་རེད། དེ་ནས་སྣོད་དུ་གྱུར་པ་ལ་ཆོས་བཤད་ཐབས་ཀྱི་ཡན་ལག་ད་བཤད་མཁན་མཚན་ཉིད་དང་ལྡན་པ། ཉན་མཁན་སྣོད་དུ་རུང་བ་ཡིན་ན་ཡང་། ད་ཆོས་བཤད་སྟངས་གཅིག་དགོས་ཀྱི་ཡོད་རེད། བཤད་སྟངས་ཀྱི་བཤད་ཐབས་ཟེར་གྱི་དེ་མེད་ན། དེ་ནས་ཡང་ཆོས་ཡང་དག་པ་ཅིག་བཤད་ཤེས་ཀྱི་ཡོད་མ་རེད། དེ་ཡིན་དུས་བཤད་ཐབས་ཀྱི་ཡན་ལག་ཡན་ལག་དེ་ཡི་བཤད་པ་ལ་འཇུག་པའི་ཚུལ། ད་བཤད་མཁན་སློབ་དཔོན་གྱི་མཚན་ཉིད་ལྡན་པ། ཉན་མཁན་སྣོད་དུ་རུང་བ། བཤད་ཐབས་ཀྱི་ཡན་ལག་དང་ལྡན་པ་ཡིན་ན། དེ་ནི་ཆོས་ལ་དངོས་སུ་འཇུག་འཆད་ཉན་བྱས་ནས་དངོས་སུ་འཇུག་པའི་གི་ཚུལ་ག་འདྲ་རེད་ཟེར། འོ་དེ་བཤད་ཀྱི་ཡོད་རེད། ད་དེ་བྱེད་དུས་འདི་ལ་ས་བཅད་རྣམ་པ་བཞི་འདུག་བ། རྩ་བའི་ས་བཅད་བཞི་བྱས། ད་དང་པོ་ནི་ཟེར། དང་པོ་ལ་འཆད་པ་པོ་ཡི་འཆད་པ། ཆོས་བཤད་མཁན་དེ་ནི། དང་པོ་ནི་ཐེག་ཆེན་པའི་དབང་དུ་བྱས་ནས། ཐེག་པ་ཆེན་པོའི་གི་ད་བཤད་མཁན་དེ་ལ་ཡང་སྤྱིར་བཏང་སྡེ་སྣོད་སོ་སོ་གི་མཚན་ཉིད་མ་འདྲ་བ་མང་པོ་བཤད་རེད། འདི་ཐེག་པ་ཆེན་པོའི་དབང་བྱས་ནས་བཤད་པ་ཡིན་ཟེར། ཐེག་པ་ཆེན་པོའི་གི་མདོ་སྡེ་བྱས་ནས། ད་ལྟ་ང་ཚོ་འདུལ་བའི་གི་ནང་དུ་མཚན་ཉིད་ཀྱི་འདུལ་བ་30་པ་མ་རེད་ཅེས་གི་སྙིང་རྗེ་ག་ཟེར་གི། ད་དྲན་ཡང་མ་དྲན་པ་ཟེར། དེ་ཟེར། སྙིང་རྗེ་ལྡན་ཞིང་འདུལ་བའི་ཆོས་ལ་མཁས། ནད་པ་སྨན་བཅོས་ཁོ་ནར་དད་པ་དང་། ཆོས་དང་ཟང་ཟིང་ཕན་འདོགས་བྱེད་བརྩོན་པ། ཆོས་དང་ཟང་ཟིང་ཕན་འདོགས་བྱེད་བརྩོན་པ། དུས་སུ་གདམས་པ་དེ་ལ་བླ་མས་བསྔགས། འོ་དེ་འདྲའི་གི་མཚན་ཉིད་བཤད་རེད། སྙིང་རྗེ་ཡོད་ཞིང་འདུལ་བའི་གི་ཆོ་ག་ལ་མཁས་པ། སྙིང་རྗེ་ལྡན་ཞིང་འདུལ་བའི་ཆོ་ག་ཤེས། ནད་པ་ལ་དེ་ནི་ལྟ་རྟོག་བྱེད་ཐུབ་མཁན། ནད་པའི་སྙིང་བརྩེ། ནི་ཁོ་དང་དད་པ་དང་། ཆོས་དང་ཟང་ཟིང་གི་ཕན་ཐོགས་བྱེད་ཐུབ་མཁན། དེ་འདྲའི་དེ་ལ་དེ་ནི་བླ་མས་བསྔགས་འདུལ་བའི་གི་ནང་། ད་འདི་ཐེག་པ་ཆེན་པོའི་ནང་མདོ་སྡེ་རྒྱན་ནི་ག་རེ་གསུངས་པར་སོང་དབང་དུ་བྱས་ནས། དགེ་བཤེས་དུལ་བ་ཞི་བ་ཞི་དང་རབ་ཞི་བ། ཡོན་ཏན་ལྷག་པར་བརྩོན་ཅིང་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་ལ་གནས་མཁན་དེ། བརྩེ་བའི་བདག་ཉིད་སྐྱོ་ཡིས་སྤང་བ་བསྟེན་ཞེས། འདི་མཚན་ཉིད་མང་པོ་འདུག་དགེ་བའི་བཤེས་གཉེན་ཟེར་ཐེག་པ་ཆེན་པོ་ཆོས་བཤད་མཁན་དགེ་བའི་བཤེས་གཉེན་དེ་ག་འདྲ་དགོས་རེད་ཟེར་ན། བཤེས་གཉེན་དུལ་བ་ཟེར། དུལ་བ་ཟེར་ན་ཉོན་མོངས་པའི་གི་དུལ་བ། ཉོན་མོངས་པ་དེ་འདྲ་མེད་མཁན། འདོད་ཆགས་ཞེ་སྡང་ལ་སོགས་པ་དེ་འདྲ་མེད་མཁན། དུལ་བ་ཟེར་གྱི་རེད་བ། ཞི་བ་ཟེར་གྱི་དེ། རྣམ་རྟོག་ཞི་ཞིང་སེམས་ཏིང་ངེ་འཛིན་བརྟན་པོ་ཡོད་མཁན། སེམས་བརྟན་པོ་གནས་ཐུབ་མཁན། རབ་ཞི་བ་ཟེར་དུས། དེ་རབ་ཏུ་ཞི་བ་དེ་དེ་ནས་ཤེས་རབ་ཀྱི་བསླབ་པ། ཤེས་རབ་ཡོད་མཁན་ཟེར་གྱི་རེད་ཟེར། མདོར་ན། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། ལྷག་པ་ཏིང་ངེ་འཛིན་གྱི་བསླབ་པ། ལྷག་པ་ཤེས་རབ་ཀྱི་བསླབ་པ་སྟེ་བསླབ་པ་གསུམ་གྱི་ཉམས་ལེན་ཡོད་མཁན་ཅིག་དགོས་ཀྱི་རེད་ཟེར། དེ་ནས་ཡོན་ཏན་ཟེར། ཡོན་ཏན་ལྷག་པར་ཟེར་དུས་ཡོན་ཏན་ཟེར་ན། སློབ་མ་བས་ཤེས་ས་གི་སློབ་མ་ལས་ཀྱང་ཡོན་ཏན་ལྷག་པ་ཅིག་དགོས་ཀྱི་རེད་ཟེར། ད་བཤད་མཁན་དང་ཤེས་ས་གཉིས་པོ་དེ། ཤེས་ས་དེ་ཡོན་ཏན་ཆེ། བཤད་མཁན་དེ་ཡོན་ཏན་ཆུང་སོང་ན་དེ་ནི་དེ་བཤད་མཁན་དེ་འགྲིག་གི་ཡོད་མ་རེད། ཡོན་ཏན་ལྷག་པ། བརྩོན་ཅིང་ལུང་གིས་ཕྱུག་ཆོས་བཤད་པ་ལ་བརྩོན་པ་ཡོད་མཁན། ལུང་གིས་ཕྱུག་ཟེར་ན་དེ་ནི་ཐོས་པ་ཆེན་པོ་ཡོད་མཁན། དེ་ཉིད་རབ་ཏུ་རྟོགས་པའི། དེ་ཉིད་ཟེར་ན་དེ་ཁོ་ན་ཉིད་བདེན་པ་རབ་ཏུ་རྟོགས་པའི། དེ་ནི་བདེན་པའི་གི་དོན་ལ་རྣ་བ་མཁས་པ་དང་ལྡན་པ། བརྩེ་བའི་བདག་ཉིད་ཟེར་ན། དེ་ནི་སློབ་མ་ལ་བརྩེ་བ་དང་སྙིང་རྗེ་ཡོད་མཁན། བརྩེ་བའི་བདག་ཉིད། སྐྱོ་ཡིས་སྤོང་བ་དེ། སྐྱོ་ཡིས་ཟེར་ན། ད་ཅིག་དཀའ་ལས་འདྲ་བོ་ག་ཚོད་འཕྲད་ན་ཡང་སེམས་ཤུགས་ཆག་ནས་བསམ་པ་སྐྱོ་འགྲོ་གི་མེད་མཁན་དེ་ཡང་། ཅིག་བསམ་པ་ག་ཟེར་གི་རེད། བརྩོན་འགྲུས་ཆེན་པོ་ཟེར་གི་རེད་བ། ལྷག་བསམ་གྱི་སྒོ་ནས་ཡང་བསྐྱར་མུ་མཐུད་ནས་ལས་ཀ་དེ་མཇུག་གཏོང་དགོས། དེ་འདྲ་ཅིག་དགོས་ཀྱི་རེད་ཟེར་གྱི་བྱས་པའི་སེམས་དང་། ཆོས་ལ་དབང་པོ་ཡོན་ཏན་བརྒྱ་ཕྲག་གཉིས་དང་ལྡན་པ་ཡིན་ལ། ཆོས་སྟོན་པའི་དབང་དུ་བྱས་ན་མཚན་ཉིད་བཞི་ལྡན་ཏེ་རྒྱན་ལས། རྒྱ་ཆེན་ཐེ་ཚོམ་སྤང་བ་དང་། གཟུ་བོའི་དེ་ཉིད་གཉིས་སྟོན་པའི། དེ་ནི་བྱང་ཆུབ་སེམས་དཔའ་ཡི། སྟོན་པ་ཕུན་སུམ་ཡིན་ཞེས་བཤད། ཞེས་སོ། ད་རྒྱ་ཆེ། རིགས་ཀྱི་ཐེ་ཚོམ་མེད་པ། བློ་གཟུ་བོར་གནས་པ། དེ་ཉིད་གཉིས་སྟོན་པ། དེ་ཁོ་ན་ཉིད་གཉིས་སྟོན་པ། ཟེར་དུས་བདེན་པ་གཉིས་ཀྱི་དོན་ལ་བསྟན་པ་གསུངས་མེད་འགྲོ། དེ་ནི་བྱང་ཆུབ་སེམས་དཔའི་ཆོས་སྟོན་པའི་མཚན་ཉིད་ཡིན་ཞེས། ཡང་ན་དགུ་དང་ལྡན་པ་དེ་རྒྱན་ལས། སེམས་དཔའ་མཆོག་གིས་སྟོན་པ་ནི། འཇམ་ཞིང་རྒྱ་གྲ། འཇམ་ཞིང་རྒྱ་གྲར་མི་སྐྱོར་དང་། གསལ་ཞིང་སྣ་ཚོགས་རིག་པ་དང་། གོ་ཞིང་ཟང་ཟིང་མེད་ཀུན་འགྲོ་ཞེས་སོ། ད་འདི་ཚོ་ཡང་མཚན་ཉིད་མང་པོ་བཤད་འདུག། འཇམ་ཞིང་ཟེར་ན་ངག་རང་གི་སྦྱོར་བ་ལ་འཇམ་ཞིང་དགའ་བ་ཟེར་ན། འཇམ་ཞིང་དགའ་བ། རྒྱ་དང་། རྒྱ་གྲ། མི་ཆོས། རྒྱགས་པ་དང་བྲལ་བ་ཟེར་ཏེ་རྒྱགས་པ་དེ་ང་རྒྱལ་ཆེན་པོ་རང་ཞེ་པོ་ཡིན་བསམ། དེ་འདྲས་ཀྱི་དང་བྲལ་བ་གསུངས་པ་འདྲ། དེ་ནས་སྐྱོ་བ། བསམ་པ་སྐྱོ་བ་དང་བྲལ་བ། གསལ་ཞིང་ཟེར་ན་འཆད་པ་ལ། འཆད་པ་ལ་མི་ཐུབ་པ། སྣ་ཚོགས་པའི་རིག་པ་དང་། གསལ་ཞིང་འཆད་པ་ལ་མི་ཐུབ་པ། སྣ་ཚོགས་པའི་རིག་པ་གསལ་ཞིང་སྣ་ཚོགས་པའི་རིག་པ་དང་། དེ་ནས་གོ་ཞིང་ཟང་ཟིང་མེད་པའི་ཀུན་འགྲོ་བ། ཟང་ཟིང་གི་རྒྱུ་ལ་སོགས་པ་ལ་མི་ལྟ་མཁན་དེ་འདྲ་གསུངས་པ་འདྲ། དེ་ལ་མི་ཐུབ་པ་དང་། ཐེག་པ་འོག་མ་ས་གོང་མའི་ཡར་ལྡན་དུ་བྱེད་པའོ་ཞེས་གསུངས་སོ། ད་འདི་ཚོ་ཚང་མ་ཤེས་ན་ཡག་པོ་རེད། ད་མ་ཤེས་ན་ད་ལྟ་གོང་དུ་བཤད་པའི་གི་མཚན་ཉིད་དེ་ཚོ་དཔེ་ཡག་པོ་འདུག། ཐེག་ཆེན་ཐེག་པ་ཆེན་པོའི་གི་མདོ་སྡེ་རྒྱན་ནས་གཞུང་དུ་གསུངས་པ་དེ་བཤེས་གཉེན་དུལ་བ་ཞི་བ་ཟེར་གྱི་འདྲ་བ་དང་། དེ་ནས་དེ་ག་ནང་བཞིན་རྟག་པ་དགེ་བའི་བཤེས་གཉེན་ནི། ཐེག་ཆེན་དོན་ལ་མཁས་པ་དང་། བྱང་ཆུབ་སེམས་དཔའ་བརྟུལ་ཞུགས་མཆོག། སྲོག་གི་ཕྱིར་ཡང་མི་གཏོང་ངོ་ཟེར་ནས་སྤྱོད་འཇུག་གི་ནང་དུ་ཡོད། འོ་ད་ཐེག་པ་ཆེན་པོའི་གི་དགེ་བའི་བཤེས་གཉེན་ཆོས་བཤད་མཁན་ཟེར་གྱི་དེ་མཚན་ཉིད་དེ་དང་ལྡན་པ་ཞིག་དགོས་ཀྱི་རེད་ཟེར་དེ་རེད། དེ་དག་མདོར་བསྡུས་ན་གསུམ་སྟེ་བཤད་བྱ་དོན་ལ་མཁས་པ། ད་ཚུར་དོན་དག་བསྡུས་པ་ཡིན་ན་ཆོས་བཤད་མཁན་དེ་གི་མཚན་ཉིད་གསུམ་དང་ལྡན་པ་ཞིག་དགོས་ཀྱི་རེད། བཤད་བྱ་གི་དོན་ལ་མཁས་པ། འཆད་པར་བྱེད་པའི་ཚུལ་ལ་མཁས་པ། ད་བཤད་བྱ་གི་དོན་དེ་བརྗོད་བྱ་གི་གང་ཡིན་པ་དེ་ལ་ཤེས་མཁན། དེ་ནས་ཡང་བཤད་སྟངས་དེ་ལ་ཡང་ཕ་གི་མི་གི་བློ་མགུ་བ་ཅིག་ཕྱིར་མང་པོ་ཞེ་པོ་དེ་འདྲ་ཡང་མ་ཡིན་པ། དེ་ནས་ཉུང་ཉུང་ཡིན་སོ་ཡང་ཕ་གི་མ་གོ་བ་ད་ཅིག་དེ་འདྲ་ཞིག་དགོས་ཀྱི་ཡོད་རེད། ཐབས་མཁས་པའི་སྒོ་ནས་འཆད་ཤེས་དགོས་པའི་ཚུལ་ལ་མཁས་པ། བླ་མའི་འོས་པའོ། དེ་ནས་འཆད་མཁན་ཁོ་རང་ཡང་བླ་མ་འོས་པ་བརྩི་འོས་པ་ལྟ་བུ་དེ་འདྲ་ཅིག་དགོས་ཀྱི་རེད་ཟེར། དང་པོ་ནི་བཤད་བྱ་དོན་ལ་མཁས་པ་ཟེར་གྱི་དེ་ལ་རེད་བ། དང་པོ་ནི་ལུང་དང་རིགས་པའི་མན་ངག་དང་ལྡན་པའི་ཕྱི་སྡེ་སྣོད་ལ་མཁས་ཤིང་བྱེ་བྲག་བཤད་བྱ་གི་ཆོས་དོན་ལ་མཁས་པ་དེ་འདྲ་ཞིག་དགོས་ཀྱི་རེད། སྤྱིར་བཏང་ལུང་རིགས་པ་ལུང་དང་མན་ངག་གི་སྒོ་ནས་སྡེ་སྣོད་ཀྱི་ཆོས་ག་རེ་ཡིན་ན་ཡང་ཚང་མ་ལ་མཁས་པ་ལ། དེ་ནས་སྐབས་སུ་བབ་པ་བཤད་བྱ་ཚད་མ་ཡིན་ན་ཚད་པ་ལ་མཁས་པ། མངོན་པ་ཡིན་ན་མངོན་པ་ལ་མཁས་པ། འོ་དེ་འདྲ་ཞིག་དགོས་ཀྱི་རེད་ཟེར་གྱི་རེད་བཤད་མཁན། ད་བཤད་བྱ་ཆོས་ལ་མཁས་པ། ད་འཆད་པར་བྱེད་པའི་གི་ཚུལ་ལ་མཁས་པ་དེ། གཉིས་པ་ནི་མངོན་ཤེས་སམ་ལུས་ངག་གི་རྟགས་སམ། ཐ་མ་དྲི་རྟོག་གི་སྒོ་ནས་ཀྱང་འཁོར་གྱིས་སྣོད་ཤེས་པ་དང་། ལྷ་ཡི་བུའི་ཚིག་ལྟ་བུ་མ་ཡིན་པ། ངག་གི་སྡེབ་སྦྱོར་ལ་མཁས་པ། ད་འདི་རེད། ད་འཆད་ཚུལ་ལ་མཁས་པ་ཟེར་དུས་ད་བཤད་མཁན་རབ་ཡིན་ན་མངོན་ཤེས་ཡོད། མངོན་ཤེས་ཡོད་དུས་དེ་ནི་མངོན་ཤེས་ཀྱི་སྒོ་ནས་ཕ་གི་བཤད་ས་གི་ཡུལ་དེ་གི་སེམས་ལ་ཁམས་དང་མོས་པ་ག་འདྲ་ཞིག་འདུག་ད་ནི་དེ་དང་འཚམ་པའི་གི་བཤད་ཤེས་ཀྱི་རེད། དེ་དང་འཚམ་པའི་བཤད་ཤེས་པ་ཡིན་དུས་དེ་ཁོ་ལ་ཕན་མ་ཐོགས་པ་ཞིག་ཡོང་གི་ཡོད་རེད། ཁོ་ལ་སྐྱོན་འདྲ་པོ་རེད། སངས་རྒྱས་ཀྱི་གསུང་ལྟ་བུ། དཔེར་ན་སངས་རྒྱས་ཀྱི་ཆོས་གསུངས་དུས་མངོན་ཤེས་ཀྱིས་མཁྱེན་ནི་རེད་བ། གང་ཟག་དབང་པོ་རབ་འབྲིང་ཐ་གསུམ་མཁྱེན་གྱི་ཡོད་རེད། དེ་ག་ནང་བཞིན་གྱི་ཁོ་ཆོས་ག་རེ་དགའ་གི་ཡོད་པ་མཁྱེན་གྱི་རེད། དེ་དང་འཚམ་པའི་གི་ཁོ་ལ་ཆོས་བཤད་དུས་ནི་གང་ཟག་དེ་ལ་ཕན་མ་ཐོགས་པ་ཅིག་མི་སྲིད་པ་ཅིག་རེད། རབ་བྱུང་ན་དེ་འདྲ་ཞིག་དགོས་ཀྱི་རེད། གལ་སྲིད་དེ་འདྲ་མེད་ན་ད་སོ་སོ་སྐྱེ་བོ་ཡིན་ན་མངོན་ཤེས་ཡོད་ཁག་པོ་རེད་བ། དེ་བྱེད་དུས་ལུས་ངག་གི་རྟགས་ལ་བལྟ་དགོས་རེད། ཕ་རོལ་པོ་གི་ལུས་ཀྱི་སྤྱོད་ལམ་སྐད་ཆ་བཤད་སྟངས། བསམ་བློ་བཏང་སྟངས་ག་རེ་བྱས་ན་ཡང་ཁོ་ལ་ཆོས་ག་འདྲ་ཅིག་བཤད་ན་ཕན་ཐོགས་ས་རེད། ཆོས་ག་རེ་ལ་ཁོ་དགའ་བཞིན་འདུག་བལྟ་ནས་དེ་འདྲའི་གི་རྟགས་ལ་བལྟ་ནས་གི་ཁོ་ལ་བཤད་དགོས་ཀྱི་རེད། ད་འདི་འདྲའི་བལྟ་མ་ཤེས་ན་ཡང་ཐ་མ་དྲི་རྟོག་གི་སྒོ་ནས་དཔེར་ན་དྲི་བ་བཀོད་ནས། དཔེར་ན་ཁྱོད་རང་ལ་དེ་ནས་ཆོས་ག་འདྲ་ཞིག་བཤད་ན་དགའ་ས་རེད། ག་རེ་སྦྱོང་ན་དགའ་ས་རེད། ད་ང་ཚོ་དེང་སང་ཡིན་ན་སློབ་ཚན་གྱི་ནང་དེ་ནི་སོ་སོ་ག་རེ་ཡིན་ན་མངོན་པ་ཡིན་ན་མངོན་པ་འཛིན་གྲྭ་ནང་འགྲོ་ཡ་རེད་ཤག་ཚད་མ་ཡིན་ན་ཚད་མ་འཛིན་གྲྭ་ནང་འགྲོ་ཡ་རེད་མ། ད་དངོས་གནས་བྱས་ན་སོ་སོ་གི་ཆོས་ལ་དམིགས་བསལ་ག་རེ་དགའ་གི་ཡོད་དེ་ལ་ཕར་དྲི་བ་བཀོད་ནས་ཁོ་རང་ག་རེ་དགའ་ས་དེ་ཐོག་ ཤེས་དགོས་པ་རེད། ད་ཚང་མ་ཤེས་དགོས་ཟེར་ན་ཚང་མ་ཤེས་དགོས་ཀྱི་རེད། ཐ་མ་གྲུབ་ཐོབ་ཀྱི་སྒོ་ནས་ཀྱང་འཁོར་གྱི་སྣོད་ཤེས་པ་དང་། ལྷ་ཡི་བུ་ཚིག་ལྟ་བུ་མ་ཡིན་པ་ངག་གི་སྡེབ་སྦྱོར་ལ་མཁས་པ། ད་ཤེས་ཡོང་དུས་ལྷ་ཡི་བུ་ཚིག་ལྟ་བུ་མ་ཡིན་པ་ཟེར་ན། ཅིག་སྐད་གོ་རྒྱུ་མེད་པ་འདམ་ལྟ་བུ་དེ་འདྲའི་མ་ཡིན་པ་གསུང་གི་ཡོད་ས་རེད། དེ་ནས་སྡེབ་སྦྱོར་ལ་མཁས་པ། དེ་ཤེས་ཡོང་དུས། བརྡ་དག་སྒྲ་དག་པོ། དེ་ནས་ཅིག་ང་ཚོ་བོད་སྐད་འདྲ་ཡིན་ན་བྱེད་སྒྲ་འབྲེལ་སྒྲ་རྒྱག་དགོས་ས་གང་ཡོད་པ་དེ་བྱེད་སྒྲ་རྒྱག་ས་ལ་འབྲེལ་སྒྲ་རྒྱག་འབྲེལ་སྒྲ་རྒྱག་ས་ལ་བྱེད་སྒྲ་རྒྱག་པ་ལྟ་བུ་དེ་འདྲ་མ་ཡིན་པ། སྡེབ་སྦྱོར་ལ་མཁས་པ། དེ་ནས་སྐད་ཞར་བ་དང་གོམས་པ་ལྟ་བུ་མ་ཡིན་པའི་དབྱངས་སྙན་པ། སྐད་ཞར་བ་ཟེར་ན་ཡང་སྐད་ཁ་ཤས་དཔེ་དེ་སྐད་འགག་ནས་རྩ་ནས་གོ་མ་ཐུབ་ཡ་མིན་པ་ཞིག་ཡོད་རེད་བ། ཨ་ནི་ཁ་ཤས་སྐད་གོ་པོ་ཟེར་དུས། སྐད་འོ་འོ་འོ་ཟེར་བཤད་བསྡད་ཡ་ཞིག་རྣ་བ་ནང་ཚིག་འགྲིག་པོ་མེད་ཚར་དུས་གོ་མ་ཐུབ་པ་ལྟ་བུ་དེ་འདྲ་ཡང་མ་ཡིན་པ་དགོས་ཀྱི་རེད། དབྱངས་སྙན་པ་ཐོས་པ་ཙམ་གྱིས་གོ་ནས་རྣ་བ་ནང་གཞུང་ཡིད་དུ་འོང་བ་དེ་འདྲ་ཞིག་དགོས་ཀྱི་རེད། སྙན་པར་གསུང་ངམ། ཡང་ན་གཞུང་གི་སྟོད་སྨད་ལ་སོགས་པའི་གང་ནས་བཤད་ཀྱང་འབྲེལ་བ་དང་། རྒྱས་བསྡུས་ལ་སོགས་པའི་ཇི་ལྟར་བཤད་ཀྱང་རན་པ། ཞིབ་ཏུ་ལ་སོགས་པའི་ཇི་ལྟར་བཤད་ཀྱང་འཐད་པ་གསུང་ངོ་། ད་འདི་འདྲ་བྱེད་དགོས་ཀྱི་ཡོད་པ་རེད། མདོར་ན། བཤད་སྟངས་མཁས་པ་ཅིག་བཤད་སྟངས་ཐབས་མཁས་པ་ཅིག་ཕ་གི་ཉན་མཁན་དེ་གི་ཉན་སྤྲོ་ཡོད་པ་ཅིག་ཉན་པ་ཙམ་གྱིས་སྤྲོ་བ་ཡོད་པ་ཅིག་བཤད་ཡོང་དུས་ཡ་གི་བཤད་མཁན་དེ་གི་བཤད་དུ་མ་གཏོགས་ཉན་མཁན་ཁ་ཤས་མ་ནི་གཉིད་ཁུག་བསྡད་ཡ་ཅིག་ར། འོ་དེ་འདྲ་ཅིག་མ་ཡིན་པ། དེ་ནས་བཤད་དེ་གི་ཁོ་ཕ་གི་བཤད་མཁན་དེ་བཤད་མཚམས་མ་བཞག་གི་བར་དུ་ཨ་ནི་ཚང་མ་དཔེ་སྤྲོ་སྤྲོ་བྱས་ནས་བསམ་པ་སྤྲོ་པོ་བྱས་ནས་ཉན་ཐུབ་ཡ་འོ་དེ་འདྲ་བཤད་དགོས་རེད་ཟེར། གསུམ་པ་ནི། ད་དེ། འོ་དེ་རེད་བ། མདོར་ན་བཤད་བྱ་གི་དོན་ལ་མཁས་པ། འཆད་པར་བྱེད་པའི་ཚུལ་ལ་མཁས་པ། ད་གསུམ་པ་བླ་མ་རིག་པ་ཟེར་གྱི་ཐེངས་ཟེར། བཤེས་ཀྱིས་ཁེངས་དང་བརྙས་དང་བརྙས་མི་ཚོགས་ཞེས་པས། སྙན་པ་དང་བཀུར་སྟི་ལ་སོགས་པའི་ཟང་ཟིང་ལ་མི་ལྟ་བ། ད་ཆོས་བཤད་མཁན་ཟེར་གྱི་དེ་ཡང་ཁ་ཤས་སྙན་པ་བརྗོད་དང་ཨ་ནི་ཀྱི་གུས་བཀུར་ལ་སོགས་པའི་དེ་འདྲའི་གི་ཆེད་དུ་བཤད་པ་ཡིན་པ་མ་ཡིན་པ་ཟེར། བཤད་པ་མ་ཡིན་པ་རོ། ངས་འདི་ད་རེས་ཁོ་ལ་ཅིག་བཤད་ན་ཁོས་ང་རྒྱུ་ཆེན་པོ་སྤྲད་འོང་ས་རེད་བསམ་བསམ་རེད། ད་འདི་ངས་ཆོས་ཤིག་བཤད་ན་ཁོས་ང་ལ་དེ་ནས་གུས་ཞབས་བྱས་ནས། ཅིག་རོགས་པོ་འདྲ་བོ་ལས་ཀ་ཡིན་ན་ལས་ཀ་རོགས་པོ་བྱེད་ས་རེད་བསམ་བསམ་འདྲ་བོ། ཨ་ནི་གུས་ཞབས་བྱེད་ཞབས་ཞུ་བྱེད་ས་རེད་བསམ་དེ་འདྲའི་གི་བསམ་བློ་མེད་པ། གཞན་ལ་ཕན་པའི་གི་བསམ་པ། སྤྱོད་འཇུག་ལས་ངལ་བ་འདོར་བ་སྦྱིན་པ་ལ་སོགས་པ་རང་གི་འཚོ་བ་བསམ་གྱིས་ཟིན་པ། ཚ་དང་གྲང་ལ་སོགས་པའི་གནོད་བཟོད་ན། འགྲོ་ལས་བདེ་ཕྱིར་བདག་དེ་ཅིས་མི་བཟོད་ཞེས་པའི་འཕྲལ་གྱི་ཚ་གྲང་ལ་སོགས་པ་ལ་དུབ་པ་ཟེར། ད་དཔེར་ན་ང་ཚོ་ཚ་བ་ཆེན་པོ་ཞེ་པོ་འདུག་ཟེར་བྱེད་ར། ཚ་བ་ཆེན་པོ་ཞེ་པོ་འདུག་དཀའ་ལས་ཁག་འདུག་ཟེར་དེ་འདྲའི་གི་སྐད་ཤོར་མི་དགོས་ཀྱི། ད་ནི་གྲང་མོ་ཞེ་པོ་འདུག་ད་དེ་བསྡད་ཐུབ་ས་མ་རེད། བཤད་ཐུབ་ས་མ་རེད་ཟེར་དེ་འདྲའི་མ་ཡིན་པ། དེ་ཚོ་ངལ་བ་འདོར་བ་སྦྱིན་པ་ལ་སོགས་པའི་རང་གི་འཚོ་བ་ཙམ་གྱིས་བསམ་ནས་ཨ་ནི་ཚ་གྲང་ཁྱད་དུ་བསད་ནས་སྡུག་བསྔལ་མྱོང་གི་ཡོད་རེད། དེ་ང་རང་གི་ད་དམ་པའི་ཆོས་བཤད། དེ་འདྲའི་གི་སངས་རྒྱས་ཀྱི་གསུང་རབ་འཆད་ཉན་བྱེད་པའི་གོ་སྐབས་ཡོད་པ་དེ་དཔེ་ཡག་པོ་ཡིན་བསམ་བཟོད་པ་བྱེད་ཐུབ་མཁན་ཞིག་འཁོར་གྱིས་ལོག་སྒྲུབ་དང་གཞན་གྱིས་རྩོད་པ་ན་ཡིད་སྐྱོ་བ་མེད་པ། ད་འཁོར་རྣམས་ཀྱིས་ཕར་བཟང་པོ་བྱས་ན་ཚུར་ངན་པ་བྱེད་མཁན་ཅིག་ཡོད་རེད་བ། ད་ལྟ་དེ་གླང་མདོ་བླ་མ་རིན་པོ་ཆེ་གི་མགུར་ཅིག་ཡོད་རེད། འོ་དེ་སོགས་དང་འདྲ་བ་ག་ཟེར། རང་ལ་ཉམས་ལེན་མེད་པའི་ཚིག་རྐང་གི་ཆོས་བཤད། འཁོར་སློབ་དད་འདུན་མེད་པའི་རྣ་བ་རེ་བཅག་ཀྱང་། དེ་ནི་གཅིག་ཕར་ཆོས་བཤད་དུས་ཚུར་ངན་སེམས་འཆང་བ། དཔོན་སློབ་དཀྱིལ་འཁོར་གྱི་ངང་ཚུལ་དུ་སྐྱོ་བ་ཟེར་གྱི་ཡོད་རེད། དེ་གསུངས་པ་ནང་བཞིན་གྱི་མ་ཡིན་པ། འཁོར་གྱིས་ལོག་སྒྲུབ་དང་གཞན་གྱིས་རྩོད་པ་ལ་ཡིད་སྐྱོ་བ་མེད་པ། ཉེས་ལྟུང་ལ་སོགས་པས་མ་གོས་ཏེ་ཀུན་ཏུ་སྤྱོད་པ་གཙང་ཞིང་བཟང་བས་ཀུན་གྱིས་བཀུར་བར་འོས་པ་སྟེ། བློ་གྲོས་རྒྱ་མཚོས་ཞུས་པའི་མདོ་ལས། ཆོས་རྣ་བ་གཙང་སྦྲ་དང་ཀུན་ཏུ་སྤྱོད་པ་གཟོ་བས་ལེགས་པ་སོགས་པས་མ་གོས་པར་གོ་བར་བྱའོ་ཞེས་སོ། དེ་ལྟ་བུ་བཤད་ན་འཁོར་གྱི་སྐྱེ་བོ་ལ་མཛེས་ཤིང་མཛེས་པ་ཡིན་ཏེ། འཁོར་གྱི་སྐྱེ་བོ་གི་དབུས་སུ་ཆོས་བཤད་མཁན་དེ་དེ་ནི་ཤིན་ཏུ་མཛེས་པོ་རྒྱན་དང་ལྡན་པ་རྒྱན་ལས། དེ་ལྟར་བློ་བཟང་སྐྱོ་བ་མེད་ལྡན་བརྩེ་བ་ཅན། སྙན་པའི་རོལ་སྒྲ་ཆོ་ག་བཟང་ཞིང་ལྡན་པ་ཡིན། བྱང་ཆུབ་སེམས་དཔའ་ལེགས་པར་རྣ་བ་ཡིན་པ་སྟེ། ཞེས་པས་སྐྱེ་བོ་རྣམས་ལ་ཉི་མ་བཞིན་དུ་མཉམ་ཞེས་སོ། ཨོ། ད་ཆོས་བཤད་མཁན་ཟེར་མཚན་ཉིད་དེ་འདྲའི་གསུམ་དང་ལྡན་པ་ཅིག་ཡོད་ན། དེ་ནི་ད་ཤིན་ཏུ་བྱང་ཆུབ་སེམས་དཔའ། དེ་ནི་བཟང་པོ་འཁོར་གཅིག་གི་ནང་ན་ཁོ་སྐར་ཚོགས་ཀྱི་ལྟ་བུའི་དབུས་སུ་ཉི་མ་ལྟ་བུ་རེད་ཟེར། ད་འདི་མཚན་ཉིད་གསུམ་དེ་ག་རེ་རེད། ད་དེ་དོན་དག་རྡོག་རྡོག་འདྲ་བོ་ཚུར་བཤད་ན། བཤད་བྱ་གི་ཆོས་ལ་མཁས་པ། བཤད་སྟངས་ལ་མཁས་པ། དེ་ནི་རང་གི་ཅིག་ཡོན་ཏན་ཡོད་མཁན་ཅིག་བཀུར་བར་འོས་པ་ཅིག་བཀུར་བར་འོས་པའི་གི་གང་ཟག་ཅིག་འདྲ་ཅིག་དགོས་ཀྱི་རེད་ཟེར་དེ་རེད། ད་དང་པོ་འཆད་པ་པོ་ཡི་ཁྱད་པར་ཟེར་གྱི་དེ་རེད། ད་གཉིས་པ། མ་རེད། སྣོད་དུ་རུང་བར་བྱ་བ། དང་པོ་འཆད་པ་པོ་ཡི་ཁྱད་པར་ད། གཉིས་པ་དེ། ཉན་པ་པོ་སྣོད་དུ་རུང་བར་བྱ་བ། ད་ཁྱད་ཆོས་དེ་དང་ལྡན་པའི་འཆད་པ་པོ་དེ་གིས་སུ་ལ་བཤད་དགོས་ཀྱི་ཡོད་རེད་ཟེར་ན། ད་སུ་ཐུག་ཐུག་མ་ཡིན་པ། སྣོད་དུ་རུང་བའི་གང་ཟག་ཅིག་ལ་བཤད་དགོས་ཀྱི་ཡོད་རེད་ཟེར། ཆོས་བཤད་ས་གི་སྣོད་དུ་རུང་བ་ཟེར་གྱི། སྣོད་དུ་རུང་བར་བྱ་བ་ནི་ཟླ་བ་སྒྲོན་མེ་ལས། སྣོད་མིན་ལ་ཡང་ནམ་ཡང་ནི། དམ་ཆོས་བསྟན་པར་མི་བྱའོ། རེད་བ། སྣོད་མ་ཡིན་པ་ལ་དམ་པའི་ཆོས་བསྟན་པར་མི་བྱ་ཟེར། དམ་པའི་ཆོས་ཟེར་གྱི་དེ་རེད་བ། ཆོས་ཟེར་གྱི་དེ་དཔེ་རྩ་ཆེན་པོ་རེད། ཆོས་རྩ་ཆེན་པོ་རེད་དེ། ཆོས་རྩ་བ་ཆེན་པོ་དེ་ཉན་མཁན་དེ་ཡང་རྩ་བ་ཆེན་པོ་ཞིག་དགོས་ཀྱི་རེད། མ་གཏོགས་དེ་གའི་ཆོས་རྩ་ཆེན་པོ་དེ་ཉན་མཁན་དེ་ཉན་མི་ལ་མ་མི་ལ། དེ་འདྲ་ཅིག་ལ་བཤད་པ་ཡིན་ན། དེ་ནི་སེང་གེའི་འོ་མ་དེ་རྫ་མ་ནང་བླུགས་པ་ནང་བཞིན་རེད་ཟེར། ད་འོ་མ་དང་ཟས་བཅུད་ཆེན་པོ་བྱས་ན་བླུགས་ས་དེ་སྣོད་ཡང་ཡག་པོ་ཞིག་དགོས་ཀྱི་རེད་ཟེར། ཨོ། དེ་གསུངས་པ་ནང་བཞིན་རེད་ཟེར། དམ་ཆོས་བསྟན་པར་མི་བྱའོ་ཞེས་སོ། དེ་དང་སྤྱོད་འཇུག་ལས། མ་གུས་པ་ལ་ཆོས་མི་བཤད་ཅེས་དང་། ཆོས་ཟེར་གྱི་བཤད་མཁན་དེ་ལ་གུས་ཞབས་བྱེད་དགོས། ཆོས་བཤད་མཁན་གུས་ཞབས་བྱེད་ཟེར་གྱི་རེད་བ། ཆོས་བཤད་མཁན་དེ་རྫིག་པོ་རེད་ཟེར་གྱི་ཡོད་མ་རེད་ད། ཆོས་བཤད་མཁན་མི་དེ་རྫིག་པོ་རེད། འཇོན་པོ་རེད། གུས་ཞབས་བྱེད་དགོས་ཟེར་གྱི་ཡོད་མ་རེད། ཁོ་རང་བཤད་མཁན་གྱི་མི་དཀྱུས་མ་ཅིག་ཡིན་ན་བཤད་རྒྱུ་ཆོས་ཆོས་ཡིན་དུས་དེ་ལ་གུས་ཞབས་བྱེད་དགོས་ཀྱི་རེད། ད་ལྟ་ང་ཚོ་ཤིང་ཁྲི་ནང་ལ་ཡོད། ཇི་ལྟར་བདེ་གཤེགས་སྐུ་གསུམ་ཤིང་ཉིད་ཀྱང་། བརྗིད་པ་ཇི་ལྟ་བའང་རུང་སྟེ་མཁས་པས་མཆོད། དེ་བཞིན་བདག་གི་སྙན་ངག་འདི་ངན་ཡང་། དམ་ཆོས་བརྗོད་ལ་བསྟོད་ལས་སྨད་མི་བྱ་ཟེར། དམ་པའི་ཆོས་བརྗོད་པ་ཡིན་དུས་དེ་ལ་སྨད་པ་བྱེད་མི་རུང་བ་རེད་གསུངས་པ་ནང་བཞིན་རེད། དེ་ཡིན་དུས་མ་གུས་པ་ལ་ཆོས་མི་བཤད་ཞེས་པའི་སྣོད་དུ་མ་རུང་ན་བཤད་པ་དོན་མེད་པར་འགྱུར་བས། དེ་ལ་ཉན་པ་པོ་སྐྱོན་ནི་རྣམ་བཤད་རིགས་པ་ལས། ད་ཉན་པ་པོ་སྐྱོན་གསུམ་ཟེར་གྱི་དེ་འདི་ནི་བཤད་དགོས་རེད། སྣོད་ཀྱི་སྐྱོན་གསུམ་ཟེར་གྱི་རེད་བ། དོན་དུ་གཉེར་བ་མེད་པ་དང་། ངག་འཁྱལ་དང་ནི་མ་དད་དང་། ཕྱི་རོལ་རྣམ་གཡེང་ཡིད་སྡུད་པ། སྐྱོ་བ་ཉམས་པའི་དྲི་མ་ཡིན་ཞེས་པ། དྲུག་གསུམ་དྲུག་གསུམ་ཟེར། བསྡུ་ན་གསུམ་སྟེ། ད་འདི་དྲི་མ་དྲུག་ཟེར་གྱི་དེ་ལ་བསྡུ་ན་གསུམ་རེད་ཟེར། ནང་ཆོས་ང་ཚོ་བཤད་བསྡད་ཀྱི་རེད། སྣོད་ཁ་སྦུབ་པ་ལྟ་བུ་མ་རྟོགས་པའི་སྒོ་ནས་ཆོས་ཐོས་པ་དོན་མི་གཉེར་བ་དང་། ད་རྣ་བ་མ་གཏད་ན་ཁ་སྦུབ་ལྟ་བུ་གི་སྐྱོན་ཟེར་གྱི་རེད། དེ་ནས་སྣོད་མི་གཙང་བ་ལྟ་བུ་ལོག་པར་རྟོག་པའི་སྒོ་ནས་ཆོས་ཐོས་པ་དོན་མ་ཡིན་པ་དང་། དེ་ནས་ཉོན་མོངས་དང་འདྲེས་དུག་ཅན་ལྟ་བུ་སྐྱོན་ཟེར། དེ་ནས་སྣོད་ཞབས་རྡོལ་བའི་གི་ལྟ་བུའི་གི་སྒོ་ནས་ཆོས་ཐོས་པ་དོན་མེད་པར་འགྱུར་བ་སྟེ། ཡིད་ལ་མ་འཛིན་ཞབས་རྡོལ་ལྟ་བུ་སྐྱོན། རེད་བ། ད་སྣོད་ཁ་སྦུབ་ནས་དེ་ཚོ་ཆུ་ག་ཚོད་བླུགས་ན་ཁོ་ལ་སྣོད་དེ་གི་ནང་ཆུ་རྩ་ནས་འགྲོ་གི་མ་རེད་བ། རྣ་བ་རྩ་ནས་མ་གཏད་ན་ཆོས་གྲྭ་ནང་བསྡད་ན་ཕན་ཐོགས་གང་ཡང་ཡོད་མ་རེད། དེ་ནས་རྣ་བ་གཏད་པ་ཡིན་ན་ཡང་སེམས་ལ་བཞག་དགོས་ཀྱི་རེད་མ་གཏོགས་རྣ་བ་གཏད་པ་ཙམ་གྱི་སྒོ་ནས་བརྗེད་འགྲོ་ན་དེ་གི་ཕན་ཐོགས་མ་རེད། དེ་ནས་ཆོས་ཉན་པའི་སྐབས་སུ་ཡང་ད་ག་སེ་ཅིག་ལུང་མ་བསྟན་གྱི་བསམ་བློ་ཉན་པ་ལྟ་བུ་མ་ཡིན་པ། ཡང་ན་ང་རང་སྐྱིད་པོ་ཡོང་བའི་ཆེད་དུ་མི་ལ་མགོ་སྐོར་གཏོང་བའི་ཆེད་དུ་ཆོས་ཉན་གྱི་ཡིན་བསམ་བསམ་ལྟ་བུ་དེ་འདྲས་མ་ཡིན་པ། དེ་འདྲས་ཉན་ན་ད་ཆོས་དེ་ཕན་ཐོགས་མ་རེད། ཀུན་སློང་བཟང་པོའི་སྒོ་ནས་ཉན་དགོས་རེད་ཟེར་དེ་རེད་གསུངས། དང་པོ་ལ་སོགས་ཏེ་ཐོག་མ་ཆོས་ཐོས་པ་ཉིད་དུ་མི་འདོད་པ་དང་། འདོད་ཀྱང་རབ་ཏུ་མི་འཇུག་པ་དང་། འཇུག་ཀྱང་ཐ་མ་མི་བརྩོན་པའོ། དང་པོ་ནི་གལ་ཏེ་ཆོས་འདི་ཁུངས་མི་བཙུན་པའམ་བརྗོད་བྱ་མི་བདེན་པའམ། དགོས་པ་མེད་པས་སོ་སྙམ་ན་མ་ཡིན་ཏེ། དམ་པའི་ཆོས་ནི་དང་པོ་སེམས་བསྐྱེད། བར་དུ་ཚོགས་བསགས། ཐ་མ་མཛད་པ་12ཀྱི་ཚུལ་དུ་རང་གཞན་གྱི་དོན་མཐར་ཐུག་པའི་སངས་རྒྱས་ཀྱིས་གསུངས་ཏེ། བྱང་ཆུབ་སེམས་དཔའ་དང་དགྲ་བཅོམ་པ་རྣམས་ཀྱིས་ཀྱང་། དགྲ་བཅོམ་པ་རྣམས་ཀྱིས་མདའ་ལ་བཟུང་ནས་གཞན་དོན་གྱི་མཛད་པས་བསྡུས་ཤིང་། དེའི་དགོངས་པ་མགོན་པོ་བྱམས་པ་ལ་སོགས་པས་བཀྲོལ་ཏེ། དེ་དག་སྐད་གཉིས་སྨྲ་བ་རྣམས་ཀྱིས་ཕྱིན་ཅི་མ་ལོག་པར་ཞུས་ནས། བླ་མ་དམ་པ་རྣམས་ཀྱིས་གཅིག་ནས་གཅིག་ཏུ་བརྒྱུད་དེ་གསུངས་པ་ཁུངས་བཙུན་པ་བརྗོད་བྱ་བདེན་པ་གཉིས་སམ་ཐབས་ཤེས་རབ་ཟུང་འབྲེལ་སྟོན་ཏེ། དགོས་པ་གནས་སྐབས་ལྷ་མི་དང་མཐར་ཐུག་བྱང་ཆུབ་གསུམ་དུ་ཐོབ་པ་ཡིན་ནོ་ཞེས། ཤེས་ལྡན་ཁྱོད་ཀྱིས་འདི་ལྟར་རང་བཞིན་གྱིས་བཟང་པོ་ཡིན་པ་ཅིས་མི་འདོད་ཅེས་སོ། དེ་འདྲའི་ཕྱིར་ནི་ད་དང་པོ་ཆོས་ལ་རྩ་ནས་ཁོ་རང་འཇུག་འདོད་མེད་པ་ཡིན་ན། དེ་ནི་ཚེ་འཇུག་པའི་གི་ཆེད་དུ་ཆོས་རྩ་ཆེན་པོ་ཡིན་པའི་གི་རྒྱུ་མཚན་བཤད་དགོས་ཀྱི་ཡོད་རེད། ད་ཁ་སང་གོང་དུ་ཆོས་བཀའ་འཆད་པ་པོ་སངས་རྒྱས་ཀྱི་ཆེ་བ། ཨ་ནི་ཁྱད་ཆོས་དེ་དང་ལྡན་པའི་གི་བཀའ་ཡི་དབྱེ་བ་ཡོད་པ་འོང་འདི་ཚོ་བཤད་དགོས་ཀྱི་རེད། དེ་ག་ནང་བཞིན་བཀའ་ཡི་བསྡུ་བ་འདི་ག་འདྲ་མཛད་ཡ་རེད། བཀའ་ཡི་བསྡུ་བ་མཛད་པའི་རྗེས་སུ་རྒྱ་གར་ནས་མར་རིམ་པ་བཞིན་དུ་བྱུང་སྟེ། དེ་ནས་ལོ་ཙཱ་བ་རྣམས་ཀྱིས་བོད་ལ་ཚུར་ག་འདྲ་ཞུས་ཡོད་རེད། དེ་སོགས་ཀྱི་བསམ་བློ་བཏང་། གཉིས་པ་འདོད་ཀྱང་མི་འཇུག་པ་ལ་རྒྱུ་མཚན་གསུམ་ལས། དང་པོ་ཆོས་སྒྲུབ་པའི་རྒྱུ་ཉིད་མེད་པས་སོ་སྙམ་ན། ད་ཆོས་ལ་འདོད་པ་ཡིན་ན་ཡང་ཁ་ཤས་དེ་འདྲ་ཡོང་དགོས་རེད་བ། ཁ་ཤས་ང་དཔེ་ཆ་ལྟ་སྙིང་དུ་བྲོ་གི་འདུག་དཔེ་ཆ་ལ་དགའ་གི་འདུག་ཟེར། ཡིན་ན་ཡང་ང་གི་ད་དཔེ་ཆ་ཤེས་གི་མ་རེད་ཟེར། ང་དཔེ་ དཔེ་ཆ་ཤེས་མཁན་གྱི་མི་མ་རེད། ཡང་ན་ད་ང་གི་དཔེ་ཆ་ལྟ་བ་ཡིན་ན་ཡང་ང་སྦྱང་ཐུབ་མ་རེད། ང་ལེ་ལོ་ཆེན་པོ་རེད། འོ་དེ་འདྲ་བྱས་ནས་དེ་ནས་འཇུག་མི་ཐུབ་མཁན་བྱོས་ར། ཁོ་རྩ་ནས་ཚུར་དཔེ་ཆ་ལྟ་སར་གྲལ་ཚུར་ཡོང་མི་ཕོད་མཁན་བྱོས་ར། འོ་དེ་འདྲའི་དེ་ལ་ད་བཤད་ཀྱི་ཡོད་ད། འདོད་ཀྱང་མི་འཇུག་པ་ལ་རྒྱུ་མཚན་གསུམ་སྟེ། དང་པོ་ཆོས་སྒྲུབ་པའི་གི་རྒྱུ་ཉིད་མེད་པས་སོ་སྙམ་ན་མ་ཡིན་ཏེ། ཆོས་སྒྲུབ་པའི་གི་རྒྱུ་མེད་ཟེར་ན་རྒྱུད་བླ་མ་ལས། རིགས་ཡོད་ཆོས་རྣམས་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན། ཞེས་པས་སྤྱིར་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་སྙིང་པོ་ཡོད་པས། རྟེན་ཉིད་དུ་སྨིན་པས་ཀྱང་བརྩོན་འགྲུས་བསྐྱེད་ན་ཐམས་ཅད་མཁྱེན་པ་ཉིད་ཐོབ་པར་ནུས་པའི་ཕྱིར་རོ། ད་ཆོས་སྒྲུབ་པ་ལ་རེ་བ་སྣོད་དེ་གི་ཆོས་སྒྲུབ་འདི་གང་ཟག་འདི་གི་ཆོས་སྒྲུབ་ཆོག་གི་རེད། འདི་གི་སྒྲུབ་ཆོག་མ་རེད་ཟེར་མཁན་དེ་མུ་སྟེགས་པ་གི། དཔེར་ན་ཆོས་ལུགས་ལ་འདུ་བ་རིགས་ཀྱི་ཁྱད་པར་གྱི་སྒོ་ནས། དཔེར་ན་ཆོས་སྒྲུབ་མཁན་ཟེར་གྱི་དེ་བྲམ་ཟེ་གི་རིགས་རེད་མ་གཏོགས་གཞན་དག་གི་སྒྲུབ་རྒྱུ་མེད་པ། བྲམ་ཟེ་གི་རིགས་ཀྱི་རིགས་ཁོང་གི་ད་ཆོས་ཕར་ནས་བོད་ལ་མར་ལྷ་འདི་འདྲ་འགྲོ་དགོས་ཀྱི་ཡོད་པ། རིགས་དམན་པ་དེ་ཚོ་སྒྲུབ་རྒྱུ་མེད་པ་དེ་འདྲའི་སྐད་ཆ་བཤད་ཀྱི་ཡོད། ད་འདི་ནང་པའི་གི་ལུགས་ལ་མི་མི་དགོས་སེམས་ཅན་ཐམས་ཅད་ལ་བདེ་བར་གཤེགས་པའི་སྙིང་པོ་ཟེར་གྱི་ཁྱབ་ཡོད་རེད། བདེ་བར་གཤེགས་པའི་སྙིང་པོ་ཁྱབ་དུས་ཆོས་སུ་གི་སྒྲུབ་ཐུབ་པ་ཡིན་ན་ཡང་། བརྩོན་འགྲུས་སུ་གི་བྱེད་ཐུབ་པ་ཡིན་ན་ཡང་ཨ་ནི་དེ་གི་ཆོས་ཡག་པོ་ཆགས་ཀྱི་ཡོད། འོ་དེ་ཟེར་གི། གཉིས་པ་རྐྱེན་ནི། རྐྱེན་མ་ཚོགས་ཏེ། ཆོས་དཀའ་བ་དང་བློ་ཞན་པས་སོ་སྙམ་ན་མ་ཡིན་ཏེ། ཤེས་བྱ་དང་བསྟན་པ་བྱ་བ་ཐམས་ཅད་གོམས་ན་སླ་བ་ཡིན་ཏེ། སྤྱོད་འཇུག་ལས། གོམས་ན་སླ་བར་མི་འགྱུར་བའི། དངོས་དེ་གང་ཡང་ཡོད་མ་ཡིན། ཞེས་སོ། བློ་དང་ཡོན་ཏན་ཐམས་ཅད་སྦྱང་བ་ལས་གོང་ནས་གོང་དུ་ཁྱད་པར་དུ་འགྱུར་ཏེ། རྣམ་ངེས་ལས། གོམས་ལས་ཁྱད་པར་འགྱུར་བའི་ཕྱིར། ཞེས་སོ། སྔོན་གྱི་སྐྱེས་བུ་ཁྱད་པར་ཅན་རྣམས་ཀྱང་བདག་ཅག་ལྟ་བུ་ལས་མཁས་པར་གྱུར་པ་ཡིན་ཏེ། ལེགས་བཤད་རིན་པོ་ཆེའི་གཏེར་ལས། རང་ལ་དགོས་པའི་བསྟན་བཅོས་རྣམས། ཉི་མ་རེ་ལ་ཚིག་རེ་ཟུང་། གྲོང་ཁ་དང་ནི་སྦྲང་རྩི་ལྟར། མྱུར་དུ་ཐམས་ཅད་མཁྱེན་པར་འགྲོ། ཞེས་སོ། འདི་ཆོས་རྗེ་ས་རཱ་གོང་གི་ལེགས་བཤད། ས་སྐྱ་ལེགས་བཤད་ཀྱི་ནང་དུ་ཡོད་པ་ཞིག་རེད་འདུག་དེ་ཡིན་དུས་ཤེས་ཀྱི་མ་རེད་ཟེར་ན། རེད་བ། ཤེས་ཀྱི་མ་རེད་ཟེར་ནས་བསྡད་བསྡད་པ་ཡིན་ན་ཤེས་ཡ་དུས་ཚོད་ཡོད་མ་རེད། ད་དེ་ལ་ཁོ་ཤེས་ནི་མ་ཤེས་དེ་ལ་དཀའ་ལས་རྒྱག་ཅིག་འཇུག་བྱ་བ་ཡིན་ན། རིག་པ་ག་ཚོད་སྐྱོ་ན་ཡང་ཉི་མ་རེ་ཚིག་རེ་རེ་ཤེས་ཀྱི་རེད། དེ་ག་ལེ་ག་ལེ་རིམ་པས་རིམ་པས་ཡར་རྒྱས་འགྲོ་གི་རེད། དེ་ཏན་ཏན་རེད་ད། དཔེ་ཆ་ཤེས་མ་ཤེས་ཟེར་གྱི་དེ་སྤྱིར་བཏང་རིག་པ་རེད་དེ། གལ་ཆེ་ཤོས་བརྩོན་འགྲུས་རེད། བརྩོན་འགྲུས། གཅིག་རིག་པ་ཡག་པོ་ཡོད། བརྩོན་འགྲུས་རྩ་ནས་མེད་ན། གཅིག་བརྩོན་འགྲུས་ཡག་པོ་ཡོད། རིག་པ་ཞེ་དྲག་མེད་ན་ཁོ་གཉིས་ག་ལེ་ག་ལེ་དང་པོ་རིག་པ་ཡོད་མཁན་དེ་ཡག་གི་རེད། ག་ལེ་ག་ལེ་རྒྱུན་རིང་པོ་གཅིག་ཤེས་འོང་དུས་བརྩོན་འགྲུས་བྱས་ཏེ། བརྩོན་འགྲུས་བྱས་ཏེ་ཡག་འགྲོ་འདུག་བ། ཁོ་གོང་རྒྱུན་བསྐྱངས། རྒྱུན་བསྐྱངས་ནས་ཤུགས་རྒྱག་འགྲོ་ར། འོ་དེ་འདྲ་བྱེད་དུས་སུ་ཡིན་ན་ཡང་གོམས་རྒྱུ་ཡོད་རེད། གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡོད་མ་ཡིན། ད་རིག་པ་ཡོད་བརྩོན་འགྲུས་ཡོད་དེ་དེ་ལས་ཡག་རེད། ད་གཉིས་ཀ་ཡོད་ར། འོ་དེ་ཅི། གསུམ་པ་ནི་ལང་ཚོ་ཡོད་དེ་སྒྲུབ་པའི་གི་ནུས་པ་མེད་པས་སོ་སྙམ་ན་མ་ཡིན་ཏེ། ད་ཁ་ཤས་ཀྱིས་ད་ང་ཆོས་སྒྲུབ་ཐུབ་ས་མ་རེད་ཟེར། ག་རེ་ཟེར་ན་ད་ལོ་ཆེན་པོ་ཆགས་སོང་ཟེར། ལོ་ཆེན་པོ་ཆགས་ཚེ་ད་ཆོས་སྒྲུབ་ཡ་སློབ་སྦྱོང་བྱེད་ཡ་གི་དུས་ཚོད་མི་འདུག་ཟེར་ནས་དེ་འདྲ་བསམ་ན། དེ་ཡང་མ་རེད། ཤིང་རྟ་པ་བཞི་ཡི་རྣམ་པར་ཐར་པ་ལས་གཞན་པ་རྣམས་ཀྱིས་ཡུན་རིང་པོའི་དོན་ཡང་བརྩོན་འགྲུས་དང་ལྡན་པ་ཙམ་གྱིས་འགྲུབ་པའི་ཕྱིར་དང་། བཞི་བརྒྱ་པ་ལས། དེ་ཉིད་གོམས་པས་སྐྱེ་བ་འདི། གལ་ཏེ་འགྲུབ་པར་མ་གྱུར་ན། སྐྱེ་བ་གཞན་དུ་འབད་མི་དགོས། ངེས་པར་འགྲུབ་འགྱུར་ལས་བཞིན་ནོ། ཞེས་སོ། ད་འདི་བྱས་ཏེ་ཆོས་རྗེ་ས་པཎ་གྱིས་གསུངས་ཡོད་པ། རིག་པ་ནངས་པར་འཆི་ཡང་བསླབ། ཚེ་འདི་མཁས་པར་མ་བྱས་ན། སྐྱེ་བ་ཕྱི་མར། ག་རེ་ནོར་ལ་རང་བཞིན་ལེན་པ་འདྲ་ཟེར་གྱི། དེ་ཡིན་དུས་ལོ་ཆེན་པོ་ཡིན་ཟེར་ནས་ངས་ཆོས་སྒྲུབ་ཐུབ་ས་མ་རེད། སློབ་སྦྱོང་བྱེད་ཐུབ་ས་མ་རེད་ཟེར་དགོས་ཀྱི་མ་རེད་ཟེར། དེ་སྒྲུབ་པ་ཡིན་ན་གཅིག་བྱས་ན་ལོ་ཆེན་པོ་ཡིན་ན་ཡང་ཡག་པོ་ཆགས་སྲིད་ཀྱི་རེད། དེ་འདྲ་ཡོད་རེད། ལོ་རྒྱུས་ཀྱི་ནང་ཁ་ཤས་སྔོན་མ་མི་སྐྱ་ཅིག་རེད་བ། མི་སྐྱ་ཅིག་དེ་ནས་དཔེར་ན་ཅིག་མི་སྐྱ་གི་ལས་ཀ་མང་པོ་བྱས། རྐུ་མ་བརྒྱབ། ཇག་པ་བརྒྱབ། གཞུག་ལ་ཁོ་ཡག་པོ་ཆགས་ནས་དེ་ནས་ཆོས་ལ་ཞུགས་ནས་ཡང་དཔེ་མཁས་པ་གྲུབ་ཐོབ་དེ་འདྲ་ཆགས་འགྲོ་མཁན་དཔེ་མང་པོ་ཡོད་རེད། མི་སེར་གྱི་ལྟ་ཡ་ཡོད་མ་རེད། ཁོ་ཆོས་ཟེར་གྱི་དེ་དཀའ་ལས་བརྒྱབ་ན་ཁ་ཤས་ཆུང་ཆུང་གོང་ནས་གྲྭ་པ་བྱས་ནས་དེ་ནས་ཡང་དེ་འདྲའི་བྱས་ནས་ཁོ་ལྷ་དེ་ག་ཅིག་ཡོད་རེད་བ། དུས་ཚོད་རིང་པོ་ལ་ཐོག་ཞུགས་བྱས་ན་ཁ་ཤས་དུས་ཚོད་ཐུང་ཐུང་གི་སྒོ་ནས་ཡང་ཅིག་གྲུབ་འབྲས་ཆེན་པོ་ཐོན་གྱི་ཡོད་རེད། གལ་སྲིད་དེ་འདྲ་ཅིག་གྲུབ་འབྲས་མ་ཐོན་པ་ཡིན་ན་ཡང་ཁོ་སྐྱེ་བ་རྗེས་མ་ལ། ང་ཚོ་སྐྱེ་བ་སྔ་ཕྱི་ཟེར་གྱི་ཡོད་རེད། སྐྱེ་བ་རྗེས་མ་ལ་སོ་སོར་དཔེ་ཆ་ལྟ་ཡི་གོ་སྐབས་རག་པ། དཔེ་ཆ་ཤེས་ཡ་ལ་ཕན་ཐོགས་ཡོད་པ་དེ་འདྲ་ཡོང་གི་རེད་ཟེར། དེ་བས་འགྲུབ་པར་འགྱུར་བ་ཞིག་ཡིན་ནོ། རིན་པོ་ཆེ། འོང་དེ་བྱས། ཚེ་རབས་གཞན་དུ་བདེ་བླག་ཏུ་འགྲུབ་པའི་ཕྱིར་རོ་ཟེར། དེ་ལྟར་ཡོད་ན་ཅིའི་ཕྱིར་ན་མི་འཇུག་གསུམ་པ་འཇུག་ཀྱང་མི་བརྩོན་པ་ནི། ད་ཁོ་བརྩོན་ཞུགས་ནས་ཞུགས་པ་ཡིན་ན་ཡང་ད་ཆོས་ལ་བརྩོན་འགྲུས་མི་བྱེད་པ་ཡིན་ན། གལ་ཏེ་ཆོས་ནི་དེ་ལྟར་བཟང་ཞེས་སྒྲུབ་པར་ནུས་ཀྱང་མེ་ཆུ་ལྟར་བསྙེན་པར་སླ་བས་བརྩོན་འགྲུས་བྱ་མི་དགོས་སོ་སྙམ་ན། ད་འདི་དཔེར་ན་ང་ཚོ་ནང་བཞིན་རེད། ད་ང་ཚོ་འདྲ་བོ་ཡིན་ན་ཆོས་ལ་ཞུགས་པ་རེད། ད་ཆོས་གྲྭ་ནང་དུ་ཞུགས་རེད་བ། དགོན་པ་ནང་གྲྭ་པ་བྱས། ཆོས་གྲྭ་ནང་དུ་ཞུགས། ཨ་ནི་ཆོས་བྱེད་ཡག་གི་དུས་ཚོད་རག་གི་ཡོད་རེད། ཡིན་ན་ཡང་ད་དེ་དག་ག་ལེར་ཞུགས་ན་འགྲིག་འདུག་ཟེར། འདི་ཁོ་དཔེ་ཆ་དེ་ཚོ་ག་དུས་ཡིན་ན་ཁྲིད་ཁྲིད་པ་རེད། ལས་སླ་པོ་རེད་ཟེར། ཁོ་ཅིག་མི་རག་ཅི་མི་འདུག་ཟེར། སློབ་སྦྱོང་ག་དུས་ཡིན་ན་དགོན་པ་ཚང་མ་ནང་བཤད་གྲྭ་ཡོད་རེད་བ། ད་གཞུག་མ་ག་ལེ་ག་ལེ་འགྲོ་ཆོག་རེད་འགྲོ་དེ་འདྲའི་བསམ་ན་ཟེར་གི་མེད་ཅིག་ད་དཔེར་ན། ཆུ་དང་ཆུ་ཡིན་ན་ཡང་ས་ག་ལ་རེད་ན་རག་གི་རེད་བ། ཆུ་སྤྲད་རོགས་བྱོས་ཟེར་ན། ཨ་ནི་མེ་ཡིན་ན་ཡང་ག་ཡིན་ན་ཁོ་རག་གི་རེད་བ། དེ་ག་ནང་བཞིན་གྱི་དཔེ་ཆ་དེ་ག་བ་ཡིན་ན་ཁྱོད་འགྲོ་ན་རག་གི་རེད། ང་ག་ལེ་བྱེད་ཀྱི་ཡིན་བསམ་ན་ཟེར་གི། བརྩོན་འགྲུས་བྱ་མི་དགོས་སོ་སྙམ་ནས་མ་ཡིན་ཏེ། བསམ་པ་བསམ་གྱིས་མི་ཁྱབ་པའི་མདོ་ལས། འཇིག་རྟེན་སངས་རྒྱས་འབྱུང་བ་བརྒྱ་ལམ་སྟེ། མི་ཡི་ལུས་ནི་ཚིག་ཀྱང་རྙེད་པར་འགྱུར། ཀྱེ་མ་དད་པ་དང་ནི་ཆོས་ཉན་པས། འདི་འདྲའི་བསྐལ་པ་བརྒྱར་ཡང་རྙེད་པར་དཀའ། ཞེས་སོ། དེ་བྱེད་དུས་ང་ཚོ་གི་མི་ལུས་ཀྱི་དུས་ཚོད་འདི་རེད་བ། དཔེ་ཡག་པོ་ཅིག་རེད་བསམ་དགོས་ཀྱི་རེད་ཟེར། ང་རང་ཚོ་དུས་ཚོད་འདི་ལ་སངས་རྒྱས་ཀྱི་ཆོས་གསུངས། བསྟན་པ་གནས། བསྟན་པ་གནས་པ་མ་ཟད་པའི་གི་དེ་ནས་ཆོས་བྱེད་མཁན་གྱི་རྒྱུན་མ་ཉམས་པར་ཡོད། དེ་ཆོས་བྱེད་མཁན་གྱི་སློབ་སྦྱོང་བྱེད་པའི་གོ་སྐབས་རག་ཨོ་དེ་ཅིག་རེད་མ་གཏོགས་པའི་འདི་ནང་ན་ཁོ་ག་དུས་ཡིན་ན་དཔེ་ཆ་ལྟ་རྒྱུ་ཡོད་པ་ཅིག་མ་རེད། དེ་ག་ནང་བཞིན་ཁོ་དཔེ་ཆ་ལྟ་ཟེར་དུས་དེ་སོ་སོ་གོ་སྐབས་ཡོད་དུས་ཆ་རྐྱེན་རེད་འགྲིག་དུས་མ་ལྟ་ན། དེ་ནས་འདི་གཞུག་མ་ལྟ་གི་ཟེར་ན་ཡང་གོ་སྐབས་རག་མི་རག་ཧ་གོ་གི་མ་རེད་གསུངས་རེད། མི་ཟེར་རྒྱུ་ཤི་ན་ག་དུས་ཤི་ཧ་གོ་མ་རེད་བ། འཆི་བ་མི་རྟག་པ་རེད། འོ་དེའི་ནང་ནས་ཤི་མ་འགྲོ་ན་ཡང་འགྱུར་བ་ག་རེ་ག་རེ་འགྲོ་ཡོད་ཧ་གོ་མ་རེད། སྤྱོད་འཇུག་ལས། དལ་འབྱོར་འདི་ནི་རྙེད་པར་དཀའ་ཞེས་པ་དང་། དལ་འབྱོར་རྙེད་པར་དཀའ་བ་ཡིན་ཏེ། ཡུལ་མཐའ་འཁོབ་དང་། དུས་ཚོད་དུས་ཆོས་ནུབ་པ་དང་། གང་ཟག་དམྱལ་བ་ལ་སོགས་པའི་ཐམས་ཅད་ལ་ཆོས་མེད་པའི་ཕྱིར་རོ། གལ་ཏེ། གོ་ལོག་བྱས་ན་ཆོག་གོ་བ་སྙམ་ན་མ་ཡིན་ཏེ། གོ་ལོག་ཟེར་ན་འོ་ན་དཔེ་ཆ་ལྟ་ནས་ཅིག་རྣ་བ་ལ་ཉན་པ་ཙམ་ཅིག་བྱས་ན་འགྲིག་གི་རེད་པས་ཟེར། དཔེ་ཆ་ཤེས་པ་ཙམ་ཅིག་ལག་ལེན་རྩ་ནས་མི་བསྟར་བ་ཁ་སྐད་གཅིག་པོ་བྱེད་ཐུབ་ན་འགྲིག་གི་རེད་པས་ཟེར་གི་རེད། སོ་སོ་གི་ཉམས་ལེན་རྩ་ནས་མི་བྱེད་པ་གོ་ལོག་ཙམ་བྱས་ན་འགྲིག་གི་རེད་པས་ཟེར་ན། དཔེ་ཆ་ལྟ་ཟེར་དེ་ག་དེ་འདྲ་ཅིག་རེད་པས་ཟེར་ན་མ་ཡིན་ཏེ། བཤེས་སྤྲིང་ལས། ཚེ་འདི་ནི་མ་རླུང་གིས་བཏབ་པ་ཡི། ཆུ་ཡི་ཆུ་བུར་བས་ཀྱང་མི་རྟག་ན། ཞེས་པའི་གི་ཐོབ་པའི་དལ་བ་ཡུན་རིང་དུ་མི་གནས་པ་ཡིན་ཏེ། ཚེ་ཐུང་བ་དང་དུས་མི་སྡོད་པ་དང་བརྩོན་པ་ལ་སོགས་པའི་བར་ཆད་མང་བའི་ཕྱིར། དེ་ལྟར་ན་ཚེ་གཞན་དུ་སྒྲུབ་པའི་བར་ཆད་མང་བའི་ཕྱིར་རོ་ཟེར། དེ་ལྟར་ན་ཚེ་གཞན་དུ་སྒྲུབ་པས་ཆོག་གོ་སྙམ་ན་མ་ཡིན་ཏེ། སྤྱོད་འཇུག་ལས། གང་ཚེ་དགེ་བྱེད་སྐལ་ལྡན་ཡང་། བདག་གིས་དགེ་བ་མ་བྱས་ན། ངན་སོང་སྡུག་བསྔལ་ཀུན་མང་བས། དེ་ཚེ་བདག་གིས་ཅི་བྱ་ཡང་། དེ་བྱེད་དུས་ད་ཚེ་འདི་ལ་ངས་མ་བསྒྲུབས་པ་བྱས་ན་སྐྱེ་བ་རྗེས་མ་ང་མི་ལུས་ཐོབ་སོང་ན་སྒྲུབ་ཀྱི་ཡིན་བསམ་ན། དེ་ནས་ཚེ་འདི་ལ་གོ་སྐབས་འཛོམས་པ་འདི་འདྲའི་ཐུབ་པའི་སྐབས་སུ་ཆོས་མ་བསྒྲུབས་ན། སྐྱེ་བ་རྗེས་མ་ལ་དེ་ནི་ངན་སོང་གི་གནས་སུ་སྐྱེ་འགྲོ་ན་ག་ཤེད་རེད་བ། ཡང་ན་དུད་འགྲོ་གི་འདྲ་བོ་ཅིག་ཕག་འདྲ་བོ་ཅིག་ཁྱི་འདྲ་བོ་ཅིག་སྐྱེས་སོང་ན་དེ་ནི་ད་དེ་ནི་ག་བྱེད་དགོས། དེ་ནི་ཆོས་སྒྲུབ་པའི་གོ་སྐབས་ཟེར་དེ་རྩ་ནས་རག་རྒྱུ་མེད་པ་དེ་རེད་གསུངས། དེ་ཚེ་བདག་གིས་ཅི་བྱ་ཡང་། ཚེ་གཞན་དུ་སྒྲུབ་པའི་སྐབས་མེད་པ་ཡིན་ཏེ། ངན་སོང་གསུམ་དུ་སྐྱེས་ན་དད་པ་ཉིད་དང་རྟོགས་པ་དང་སྒྲུབ་པའི་རྟེན་དུ་མི་རུང་བའི་ཕྱིར། དེ་ལྟ་བས་ན་ཤེས་ལྡན་དག་གིས་འདི་འདྲ་ཡི་དལ་བ་ཐོབ་པ་ཆུད་མི་ཟོས་པར་པང་དུ་སྦྲུལ་ཞུགས་པའམ། མགོ་ལ་མེ་ཤོར་བ་ལྟ་བུའི་བརྩོན་འགྲུས་ཀྱིས་བསྙེན་པར་བྱེད་པ། བསྙེན་པར་གྱིས་ཤིག་བསྙེན་པར་གྱིས་ཤིག་འགྱོད་པ་ཅན་དུ་གྱུར་ཏ་རེ་ཞེས་བརྗོད་པར་བྱའོ། འོ་དེ་རེད། ད་དེ་འདྲ་བྱས་དུས་གང་ལྟར་མདོར་ན། སྣོད་དུ་རྩ་ནས་མི་འཇུག་མཁན་གྱི་གང་ཟག་ཅིག་ཡིན་ན་དེ་ལ་དང་པོ་ཉིད་ནས་དེ་འདྲའི་བྱས་ནས་བཤད་ནས་ཚུར་འཇུག་ཐུབ་པ་ཞིག་བྱེད་དགོས་ཀྱི་རེད་ཟེར། གང་ཟག་དེ་ཡང་པང་ལ་སྦྲུལ་ཡོང་ན་རེད་བ། མི་འདི་འདྲ་བྱས་ནས་སྦྲུལ་གྱིས་འདི་ན་སླེབས་སོང་ན་དེ་ལྷོད་ལྷོད་བྱེད་དབང་ཡོད་མ་རེད། ལམ་སང་ཁོ་ཕར་བྲོས་རུ་ཡང་ན་སྦྲུལ་ཕར་གཡུག་ཅིག་ཐབས་ཤེས་བྱེད་དགོས་ཀྱི་རེད་བ། མགོ་ལ་མེ་འབར་སོང་ན་ལམ་སང་མེ་བསད་དགོས་མ་ལྷོད་ལྷོད་བྱས་ནས་ག་ལེར་མེ་བསད་ཀྱི་ཡིན་བསམ་བསྡད་བསྡད་ཡག་གི་དུས་ཚོད་ཡོད་མ་རེད་བ། ཨོ་དེ་ག་ནང་བཞིན་བྱེད་དགོས་ཀྱི་རེད། པང་ལ་སྦྲུལ་ཡོང་བ་དང་མགོ་ལ་མེ་འབར་བ་ནང་བཞིན་ཟེར། ད་དེ་ཆོས་སྒྲུབ་དཔེ་ཆ་ལྟ་ཟེར་གྱི་དེ་ལྷོད་ལྷོད་བྱས་ནས། དེ་ནི་ད་ལྟ་ཏོག་ཙམ་སྐྱིད་པོ་ཙམ་བསྡད། ལེ་ལོ་བྱས། ད་དེང་སང་ཡིན་ན་ཁ་པར་རྩེ། ཏོག་ཙམ་བསྡད་པ་ཡིན་ན་སྐྱོན་ཡོད་མ་རེད། ད་ག་ལེ་ག་ལེ་ཅིག་སྒྲུབ་ཆོག་གི་རེད་བསམ་ན། དེ་ད་སོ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 ་མགོ་སྐོར་བཏང་རེད་ཟེར་རེད། གཉིས་པ་ཐོས་པ་དོན་ཡིན་པ་ག་རེ། གཉིས་པ་ཐོས་པ་དོན་མ་ཡིན་པར་གྱུར་པ་ལ། གཉིས་པ། ཐོས་པ་དོན་མ་ཡིན་པར་གྱུར་པ་ལ་བསམ་སྦྱོར་གྱི་འབྲས་བུ་དོན་མ་ཡིན་པར་གྱུར་པ་གསུམ་རེད། བསམ་པའི་གི་དོན་མ་ཡིན་པ། ཐོས་པ་བྱེད་པའི་སྐབས་སུ། སྦྱོར་བའི་གི་དོན་མ་ཡིན་པ། འདྲིས་པའི་དོན་མ་ཡིན་པ་བསམ་པ་དང་། མཁས་དང་གྲགས་པ་དང་ཕ་རོལ་གྱིས་གཞོམ་པའི་གི་བསམ་པ་ངན་པ་སྟེ། ད་བསམ་པའི་གི་རེད་བ། ཐོས་པ་བྱེད་པའི་སྐབས་སུ་བསམ་པ་ཀུན་སློང་། ཀུན་སློང་ག་འདྲ་བྱས་ནས་དཔེ་ཆ་ཀུན་སློང་ཉན་དགོས་ཀྱི་རེད་ཟེར་ན། ད་འདི་བསམ་བློ་འདི་འདྲས་ཅིག་གཏོང་བ་ཡིན་ན། དེ་ནི་དོན་དག་མ་ཡིན་པའི་གི་ཀུན་སློང་ངན་པ་རེད། རེད་བ། ཐོས་བསམ་སྒོམ་གསུམ་ཟེར་གྱི་ཡོད་རེད་བ། ཐོས་པ་དོན་མ་ཡིན་པ། བསམ་པ་དོན་མ་ཡིན་པ། སྒོམ་པ་དོན་མ་ཡིན་པ། དེ་གི་ནང་ནས་དང་པོ་ཐོས་པ་དོན་མ་ཡིན་པ་ལ། དོན་མ་ཡིན་པ་སྤངས་ནས་དོན་ཡིན་པ་ཅིག་དོན་དང་མཐུན་པ་ཅིག་ཐོས་པ་ཡང་དག་པ་ཅིག་བྱེད་དགོས་རེད་བ། ཐོས་པ་ཡང་དག་པ་མ་ཡིན་པ་དེ། བསམ་པ་སྦྱོར་བ། འབྲས་བུ་གསུམ། དོན་མ་ཡིན་པ། བྱས་སོང་བ་ཡིན་ན་ཐོས་པ་ཡང་དག་པ་མ་ཡིན་པ། དང་པོ་ནས་མཁས་གསུམ། བསམ་སྦྱོར་འབྲས་བུ་གསུམ་དོན་མ་ཡིན་པར་འགྱུར་བ་གསུམ་ལས། དང་པོ་བསམ་པ་ནི། མཁས་དང་གྲགས་པ་དང་ཕ་རོལ་གཞོམ་པའི་བསམ་པ་ངན་པས་ཉན་པ་སྟེ། བསམ་པ་དེས་ཆོས་ཉན་པའི་སྦྱོར་བ་ཐམས་ཅད་ཉེས་སྤྱོད་དུ་འགྱུར་བའོ། དེ་རེད། ད་ཀུན་སློང་འདི་འདྲས་བྱས་ནས་ང་ལ་མ་འོངས་པར་མཁས་ཅིག་རག་གི་རེད་བསམ། ཡང་ན་སྐད་གྲགས་ཆེན་པོ་ཅིག་ཡོང་གི་རེད་བསམ། ཡང་ན་ཕ་རོལ་པོ་གཞན་དག་ཅིག་ངས་ཟིལ་གྱིས་གནོན་ནས་ཁོ་ཕམ་བཅུག་དགོས་ཀྱི་འདུག་བསམ། འོ་དེ་འདྲས་བྱས་ནས་ཆོས་ཉན་པ་ཡིན་ན། དེ་ནི་བསམ་པ་ངན་པ་ཟེར། བསམ་པ་དེས་ཆོས་ཉན་པའི་སྦྱོར་བ་ཐམས་ཅད། སྦྱོར་བ་ཐམས་ཅད་གང་ལྟར། བསམ་པ་ངན་པའི་སྒོ་ནས་ཆོས་ཉན་ན། ཆོས་ཉན་རྒྱུ་ཆོས་ཡིན་ན་ཡང་། ཡིན་ཡང་སྡིག་པ་བསགས་འགྲོ་གི་རེད་བ། ལས་ཟེར་རྒྱུ་དེ། དགེ་བ་དགེ་མི་དགེ་གང་ཡིན་པ་དེ་ཀུན་སློང་གི་རག་ལས་རེད། ལུས་ཀྱི་རྣམ་འགྱུར་གྱི་སྒོ་ནས་ག་རེ་བྱེད་དགོས་ཡོད་ན་ཡང་། ཀུན་སློང་བཟང་པོ་བྱས་ན་དགེ་བ་རེད་འགྲོ་གི་རེད། ཀུན་སློང་ངན་པ་ལས་ཀྱི་རྣམ་འགྱུར་ག་རེ་བསྟན་ན་ཡང་མི་དགེ་བ་རེད་འགྲོ་གི་རེད། ད་སྦྱོར་བ་ནི་ཆོས་དང་ཆོས་སྨྲ་བ་ལ་ལོག་པར་སྒྲུབ་པ་སྟེ། སྦྱོར་བ་ངན་པ་ཟེར་གྱི་དེ་ཆོས་ལ་ལོག་པར་སྒྲུབ་པ། ཆོས་ལ་ཁ་བཏང་། ཆོས་ཟེར་གྱི་དེ་ཆོས་ཉན་བཞིན་དུ་ཆོས་དེ་ད་ཡག་པོ་མ་རེད་ཟེར། ད་འདི་འདྲའི་དེང་སང་འདི་འདྲ་དཔེ་མང་པོ་ཡོང་གི་འདུག་ཆོས་ཉན་པ། ཆོས་འཆད་མཁན། གྲྭ་པ་གི་གཟུགས་གོན་དེ་འདྲ་བྱེད་མཁན་གྱི་ཆོས་ཟེར་གྱི་དེ་རྫུན་མ་ཡིན་རེད་ཟེར། དྲ་རྒྱ་ཐོག་སྐུར་བ་བཏབ་མཁན་དཔེ་མང་པོ་ཡོང་གི་འདུག་དཔེ་དེ་འདྲ་འདྲ་བོ་རེད། དེ་ག་ནང་བཞིན་གྱི་ཆོས་བཤད་མཁན་ལ་ཨ་ནི་སོ་སོ་གི་ཆོས་ཉན་གི་ཡོད་རེད། ཉན་མཁན་ཉན་བཞིན་དུ་ཡང་ཆོས་བཤད་མཁན་དེ་གཅིག་རེད་གཉིས་རེད་ཟེར་ནས་ཁ་བཏང་བསྡད་མཁན། ལོག་པར་སྒྲུབ་པ་སྟེ། སེམས་ཀྱིས་མ་མོས་པ་མ་དད་པ་དང་། ལུས་ཀྱིས་མངོན་དུ་ཕྱག་མི་འཚལ་བ། སྤྱོད་ལམ་མི་སྡོམ་པ། དེ་དག་གི་རྣམ་པར་སྨིན་པ་ངན་སོང་དུ་ལྷུང་བ་དང་། དམྱལ་བ་རྒྱུན་མཐའི་ཚེ་རབས་ཐམས་ཅད་དུ་ཆོས་དང་ཆོས་སྨྲ་བ་དང་མི་འཕྲད་པས། མཐོང་ཚེ་ཚེ་འདི་ཉིད་ཀྱི་བདེ་བ་ལ་ཉམས་པར་འགྱུར་བ་སྟེ། ད་འདི་ཆོས་སྨྲ་བ་ལ་གུས་ཞབས་བྱེད་དགོས་ཀྱི་རེད་ཟེར་གྱི་དེ་གཙོ་བོ་སོ་སོ་གི་ངོས་ནས་བཤད་ཀྱི་ཡོད་རེད་བ། ཆོས་སྨྲ་བ་ལ་གུས་ཞབས་མ་བྱས་པ། ཆོས་སྨྲ་བ་ལ་ངན་པ་བྱས་ན། དེ་ནས་སོ་སོ་ཚེ་འདི་ལ་ཡིན་ན་ཡང་ཅིག་ལམ་འགྲོ་མི་འགྲོ་ཡ། སྐྱེ་བ་གཞན་མ་ཡིན་ན་ཡང་ངན་སོང་དུ་སྐྱེ་ཡ་ལ་སོགས་པ་དེ་འདྲ་ཡོང་གི་རེད་ཟེར། ཡང་རྒྱས་པ་ལས་ཤཱ་རིའི་བུ། བཅོམ་ལྡན་འདས་ལ་ཆོས་སྤང་བའི་རྣམ་པར་སྨིན་པ་ཇི་ཙམ་དུ་འགྱུར་ཞེས་ཞུས་པས། དེའི་ལུས་ཀྱི་མཚན་མ་བརླིང་ཞིང་ཞེས་གསུངས་པ་མ་སྣང་བ་དང་། ཡང་ཞུས་པས། ཕྱོགས་བཅུའི་འཇིག་རྟེན་གྱི་རེ་རེའི་བསྐལ་པ་དཔག་ཏུ་མེད་པའི་དམྱལ་བ་ཚིག་པ་དང་། དེ་ནས་ཕྱོགས་བཅུ་གི་ཡི་དྭགས་དང་དུད་འགྲོ་སྐྱེས་ཀྱི་ཐ་ན་མི་ཤེས་ན་ཡང་འོན་པ་དང་ལྐུགས་པ་ལ་སོགས་པར་འགྱུར་རོ་ཞེས་དང་། རྒྱུད་བླ་མ་ལས། གང་ཞིག་ཡང་ཡང་སྡིག་གྲོགས་བསྟེན་པས། སངས་རྒྱས་ངན་སེམས་ལྡན་གྱུར་ཏམ། ཕ་མ་དགྲ་བཅོམ་སེམས་དཔའི་བྱ་བ་མི་བྱེད། ཕྱོགས་ཚོགས་མི་བྱེད་པའི་མི། དེ་ཡང་ཆོས་ཉིད་ངེས་པར་བསམ་པ་མྱུར་དུ་དེ་ལས་ཐར་འགྱུར་གྱི། གང་ཞིག་ཡིད་ནི་ཆོས་ལ་སྡང་བ་དེ་ལ་ཐར་བ་ག་ལ་ཡོད་ཅེས། དེ་རེད། ད་སྡིག་པ་གཞན་ག་རེ་བྱས་པ་ཡིན་ན་ཡང་། དེ་ལས་ཀྱང་ཆོས་ལ་སྡང་བ་བྱས་པ་ཡིན་ན་དེ་ལས་ཐར་བ་ག་ལ་ཡོད་ཅེས་སོ། འབྲས་བུ་ལས་དོན་མ་ཡིན་པ་ནི། ཉན་པའི་ཡོན་ཏན་གྱིས་སེམས་ཁེངས་ཤིང་སྒྲུབ་པ་མི་བྱེད་པ། སྙན་པ་དང་སྙན་པ་ཚོལ་བའོ། འོ་ད་འབྲས་བུ་ཟེར་གྱི་དེ་དཔེ་ཆ་ཤེས་ཚར་དུས་དེ་ཐོས་དོན་དེ་རྒྱུད་ལ་བཅངས་ནས་ཉམས་ལེན་བྱེད་དགོས་ཀྱི་རེད། མ་བྱས་པ་དེ་དེ་ནི་ཅིག་ཐོས་པའི་གི་འབྲས་བུ་དེ་གི་དཔེ་ཆ་གི་རག་པའི་ཆེད་དུ་རྒྱུག་བསྡད་པ་ལྟ་བུ། རང་ཉིད་གྲགས་པ་ཐོབ་པའི་གི་ཆེད་དུ་རྒྱུག་བསྡད་པ་ལྟ་བུ་དེ་འདྲ་ཡིན་ན་ད་འབྲས་བུ་ལས་ལོག་པ་ཟེར་གྱི་དེ་རེད་ལགས་སོ། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། མྱ་ངན་ལས་འདས་པའི་སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པའི། སྲིད་པའི་མཚོ་ལས་སྒྲོལ་བར་འགྲུབ་པར་ཤོག། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཐམས་ཅད་ཞབས་པད་བརྟན། དེ་ཚེ་ཁྱེད་ལ་ས་སྟེང་ཡོངས་ལ།